ངོ་མཚར་གཏམ་གྱི་བང་མཛོད་ཀྱི་ནང་ལོགས་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་སྐད་འཕྲིན་གྱི་ཚོགས་པ་ནང་ལོགས་ནས་བརྡ་འཕྲིན་གྱི་ཚོགས་པ་ཊེ་ལི་གྷི་རམ་ནང་ལོགས་ལ་ཚུར་སྤོས་ནས་ཉི་མ་ཁ་ཤས་ཅིག་འགྲོ་གི་ཡོད་རེད། སྤོས་ནས་ཟེར་ན་ད་ཚང་མ་གིས་སྤོ་ཐུབ་ཡོད་མ་རེད། འདི་རྒྱུས་མངའ་མེད་པ་དང་དེ་འདྲའི་གི་འདི་ནང་ལོགས་ཡར་འཛུལ་ཡ་དང་ཞུགས་ཡ་དང་། ཊེ་ལི་གྷི་རམ་ཁོ་རང་བཟོ་ཡ་ལ་དཀའ་ངལ་མང་པོ་ཅིག་འདུག་གང་ཟག་སྒེར་སོ་སོ་ལ་དེ་འདྲའི་གི་ཆ་ནས་མང་པོ་ཅིག་འཛུལ་ཐུབ་ཡོད་མ་རེད། ད་ད་ལྟའི་ཆ་ལ་མི་མགོ་100་ཏག་ཏག་ལངས་ཤག་དེ་ཡིན་དུས་ངས་ཐོག་མའི་གི་ཚོད་ལྟ་གི་ཚུལ་དུ་སྐད་ཆ་ཅིག་ཤོད་ཡ་ཡིན། མང་པོ་ཞུ་དགོས་སྐད་མི་འདུག་ང་ཚོ་སྐད་འཕྲིན་ཚོགས་པའི་ནང་ལོགས་ལ་ཡོད་མཁན་རྐྱང་རྐྱང་ཡིན་དུས་ཚང་མ་ཆ་ཡོད་རྒྱུས་ཡོད་རེད། སྐད་འཕྲིན་ཚོགས་པའི་ནང་ལོགས་ལ་ང་ལ་རེ་བ་འདྲ་མང་ཆེ་བ་ཅིག་བཏོན་བསྡད་མཁན་དེ་ག་རེ་ཟེར་ན། བོད་ཀྱི་ལོ་རྒྱུས་ཀྱི་སྐོར་ལ་ཏོག་ཙམ་བཤད་རོགས་གྱིས་ཟེར་དེ་རེད། གཉིས་པ་དེ་བརྡ་སྤྲོད་སྐོར་ལ་བཤད་རོགས་གྱིས་ཟེར་དེ་རེད། བརྡ་སྤྲོད་སྐོར་ལ་ད་དེང་སང་ཤེས་མཁན་མང་དྲགས་ནས་ཉན་ན་ཉན་ཚོད་སྐད་མེད་པ་དེ་འདྲ་ཧ་ཅང་གི་མང་པོ་འདུག་བ། དེའི་ནང་ལོགས་ནས་ཁ་ཤས་ཧ་ཅང་གི་སྤུས་དག་པོ་དང་ཚད་མཐོན་པོ། དེ་ག་རང་གི་ཐོག་ལ་ཆེད་ལས་ཀྱི་དེ་ག་རང་གི་ཐོག་ལ་མི་ཚེ་ཁོ་རང་དེ་ག་རང་ཐོག་བཏང་བསྡད་མཁན་དགེ་རྒན་ལ་སོགས་པ་དང་ཆེད་ལས་ཞིབ་འཇུག་པ་དེ་ག་རང་གི་ཐོག་ནས་འཚོ་བ་སྐྱེལ་ཐུབ་མཁན་གྱི་མི་ཚོས་ཞིབ་འཇུག་བྱས་ནས་བཤད་བཞག་པ་མང་པོ་ཞེ་དྲག་ཡོད་པ་ཡིན་དུས། ང་ཚོས་ཞར་དང་ཞོར་ནས་ཅིག་བཤད་བསྡད་ཡ་དེ། དེ་ག་ཚོད་ཀྱི་དུས་ཚོད་བཀག་རོགས་འདྲ་བོ་བྱེད། མི་ལ་མགོ་སྐོར་བཏང་ས་འདྲ་བོ་སོ་སོ་དུས་ཚོད་འཕྲོ་བརླག་འདྲ་བོ་མ་གཏོགས་གང་ཡང་མི་འདུག་བསམ་ནས་གང་ཡང་ཞུ་གི་ཡོད་མ་རེད། ད་ལོ་རྒྱུས་སྐོར་ལ་ཤེས་མཁན་ཁ་ཤས་འདུག་སྟེ། བརྡ་སྤྲོད་སྐོར་ལ་ཤེས་པ་ནང་བཞིན་གྱི་དེ་འདྲ་མང་པོ་ཟེར་མཁན་མི་འདུག་རྩ་བའི་ངས་སྔོན་མ་ལོ་རྒྱུས་སྐོར་ལ་སྲོང་བཙན་སྒམ་པོའི་བར་དུ་ལ་གང་ལ་གང་འཚམ་ཅིག་ཞུས་ཡོད་རེད། དེ་ཚོའི་སྒྲ་སྒམ་དེ་ད་ལྟ་ཡོད་འཕྲོ་ནུ་ཟེར་ན་ཡོད་རེད། ཨ་ནི་ང་ཚོ་སྐད་འཕྲིན་ཚོགས་པ་ནང་ལོགས་ལ་མཚམས་མཚམས་ལ་ཡང་སེ་བཏང་གི་ཡོད་རེད། དེ་ག་རེད། ཁ་ཤས་ང་ཚོ་སྐབས་དེ་དུས་ཉམས་མྱོང་དང་དེ་འདྲ་མེད་པའི་ཆ་ནས། སྒྲ་གསལ་པོ་ཅིག་མ་འཛུལ་ཡ་དང་མགོ་ཆེ་གཞུག་སྡོམ་འདྲ་ཁ་ཤས་ཁ་ཤས་འདུག་སྟེ། ད་བར་བར་ནས་ཀྱི་གང་ལ་གང་འཚམ་དུམ་བུ་དུམ་བུ་དེ་འདྲ་ཉན་ན་གཅིག་བྱས་ན་ཕན་ཐོགས་ཡོད་སྲིད་པ་རེད་བསམ་པ་དེ་འདྲ་ཡོང་གི་ཡོད་རེད། ཡོད་རེད་དེ་འདྲས། ད་ད་ནི་ངས་ཚོད་ལྟ་གི་ཆེད་དུ་ག་རེ་ཤོད་ཡིན་ཟེར་ན། ང་ཚོ་བོད་ཀྱི་ལོ་རྒྱུས་བཤད་དུས་མང་ཆེ་བ་ཅིག་བོད་བཙན་པོའི་རྒྱལ་རབས་དང་། ད་དེ་ནས་མར་མར་ཡོང་དུས་ནི་ཆོས་ཕྱོགས་ཀྱི་མཛད་རྗེས་ཆེ་བའི་མི་སྣ་དེ་ཚོ་གི་ལོ་རྒྱུས་འདྲ་བོ་འདྲ་བོ་དེ་འདྲའི་ཅིག་བཤད། བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་བརྒྱ་ཆ་ནས་བགོས་པ་ཡིན་ན་བརྒྱ་ཆ་80་ཙམ་ཅིག་བླ་མའི་རྣམ་ཐར་དང་དེ་འདྲ་གིས་ཟིན་བསྡད་ཡོད་རེད་བ། དེ་ཕར་སྤུས་པའི་གི་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ད་ང་ཚོས་ཕྱོགས་གཞན་པ་ཅིག་ནས་བཤད་དུས། ད་ནི་ངས་ཐོག་མར་དེ་ག་ཞུ་ཡ་ཡིན་ཟེར་ན། ང་ཚོ་བློན་པོ་འབྲོ། འབྲོ་ཟེར་གྱི་ཡོད་རེད་བ། འབྲོ་ཟེར་རུས་རྒྱུད་ཀྱི་བོད་ཀྱི་བཙན་པོ་གི་སྐབས་སུ་བློན་པོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། གཙང་སྟོད་གཙང་སྨད་འབྲོ་དང་ཁྱུང་པོའི་ཡུལ་ཟེར། འབྲོ་རྒྱལ་མཚན་སེང་གེ་ཟེར་ཡ་དེ་ཚོ་ད་ཞེ་པོ་སྐད་གྲགས་ཆེན་པོ་རེད་བ། ད་དེ་འདྲའི་གི་བློན་པོ་སྒེར་རེ་རེ་གི་ལོ་རྒྱུས་མར་ཞུ་བ་ཡིན་ན་ཡང་སྙིང་རྗེ་མོ་འདྲ་ཆགས་མེད་འགྲོ་བསམ་གྱི་འདུག་འོ་དེ་ཡིན་དུས་ངས་བོད་བཙན་པོའི་གི་བློན་པོ་ཁ་ཤས་ཅིག་མར་ངོ་སྤྲོད་ཞུས་ན་བསམ། ད་དེ་ཡང་ཐོག་མར་འབྲོ། འོ་རེད། ད་འབྲོ་ལས་ང་ཚོ་སྦས་ཞུ་བཞག་པ་ཡིན་ན་སྦས་དེ་ཤིན་ཏུ་ཆེ་ཡོད་ཀྱི་རེད་བསམ་གྱི་འདུག་སྦས་སྟག་སྣ་ཅན་ཟེར་དེ་གི་མངའ་བདག་ཁྲི་རལ་པ་ཅན། ཆང་གིས་བཟི་བའི་སྐབས་དང་བསྟུན་ནས་དབུ་ལྟག་རྒྱབ་ལ་བཅུ་ཀྲམ་བྱས་ནས་བསད་བཞག་པ་རེད་ཟེར་དུས་ད་མི་མང་པོ་ཅིག་ཁོང་ཁྲོ་ལངས་གི་ཡོད་རེད་བ། སྦས་སྟག་སྣ་ཅན་ཟེར་ག་འདྲ་ཅིག་ཡིན་ན་བསམ། སྤྱིར་བཏང་གི་མཁས་པ་ཚོས་ཞིབ་འཇུག་བྱས་ནས་དེའི་ལོ་རྒྱུས་ཚང་མ་གཏན་ཕབ་ཚར་བ་རེད་དེ། ད་མང་པོ་ཅིག་གིས་དེ་ག་ཚོད་ཀྱི་ཧ་གོ་གི་ཡོད་མ་རེད། ད་དེའི་གི་བཟོ་འདྲ་བ། སྦས་སྟག་སྣ་ཅན་གྱིས་ཁྲི་རལ་པ་ཅན་བསད་པ་རེད་ཟེར་བའི་བཟོ་འདྲ་དེ་འདྲ་ཁ་ཤས་ཀྱིས་ཁོང་ཁྲོ་ལངས་ས་བཟོ་འདྲ་མ་གཏོགས་ཞིབ་ཕྲ་གི་ཤེས་ཀྱི་ཡོད་མ་རེད་བ། ང་ག་ཞིབ་ཕྲ་ཙི་གེ་ཤེས་ཀྱི་ཡོད་མ་རེད་དེ། ཁོ་སྦས་ཙི་གེ་མར་ཞུས་བྱས་པ་ཡིན་ན། དེ་ལ་བརྟེན་ནས་རྣམ་པ་ཚོས་དོ་སྣང་ཅིག་སླེབས་ནས་དེ་ལ་ཡ་ཁ་སྐོང་ནས་ཡང་བློན་པོ་སྒེར་རེ་བཞིན་གྱི་ལོ་རྒྱུས་དེ་ཚོ་དེ་ཡར་འགྲོ་ཡ་དང་ཚགས་ཚུད་འགྲོ་ཡ་གི་རྐྱེན་འདྲ་བོ་ཆགས་སྲིད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ད་དང་པོ་ང་ཚོ་ད་འབྲོ་མ་ཡིན་པ་སྦས་ནས་འགོ་བཙུགས་ཡ་ཡིན་ད། སྦས་ཟེར་ཡ་དེ་རུས་རྒྱུད་ཅིག་གི་མིང་རེད། ད་གནའ་སྔ་མོ་གི་ཡ་རུས་ཆེན་བཞི་དང་མའོ་གདོང་དྲུག་དང་དེ་ཚོ་ཞིབ་བཤད་བསྡད་པ་ཡིན་ན་དེང་སང་ལྷ་སྒྲུང་འདྲ་བོ་ཆགས་ཡ་གི་ཉེན་ཁ་ཅིག་འདུག་དེ་ཡིན་དུས་ང་ཚོ་དེ་མ་དགོས་པ་བྱས་ནས་བོད་བཙན་པོའི་རྒྱལ་རབས་ནང་ལོགས་རང་ཕར་འཛུལ་ནས་ཅིག་བཤད། ད་བཤད་སྟངས་དེ་ཡང་རྒྱལ་རབས་བཤད་སྟངས་རང་ཆགས་ཀྱི་མ་རེད། ཕལ་ཆེ་བ་དེ་སྒྲུང་བཤད་སྟངས་འདྲ་བོ་གཏམ་རྒྱུད་བཤད་སྟངས་འདྲ་བོ་ཆགས་ཀྱི་རེད། གཏམ་རྒྱུད་དང་ལོ་རྒྱུས་གཉིས་ཀྱི་ཁྱད་པར་ཏོག་ཙམ་ཡོད་རེད། གཏམ་རྒྱུད་ཟེར་ཡ་དེ་རྩ་བའི་ཁོ་ལོ་རྒྱུས་ལས་གཞི་བཟུང་ཡོད་རེད་བ། ཡིན་ན་བཤད་སྟངས་དེ་ཡང་ཏོག་ཙམ་ཤོབ་འདྲ་བཀོད་ནས་མི་ཕ་ག་དེ་ག་འདྲས་བྱས་ན་དེ་རྣ་བར་འགྲོ་ས་རེད། ག་འདྲས་བྱས་ན་སེམས་ནང་ངེས་བདེ་བ་ཆགས་ས་རེད་བལྟས་ནས་ཏོག་ཙམ་ཏོག་ཙམ་ཁོ་ཤོབ་འདྲ་བཀོད་ནས། དེང་སང་སྐད་ཆ་འདྲ་བྱས་ཡིན་ན་མ་ས་ལ་ཏོག་ཙམ་བཏང་ནས་དེ་བྱེད་ཀྱི་ཡོད་རེད་བ། ཁོ་གཞི་འདྲ་དེ་ལོ་རྒྱུས་རང་བྱས། ཡང་དངོས་གནས་ཀྱི་ལོ་རྒྱུས་ཟེར་ཡ་དེ་ཁོ་དེ་འདྲས་མ་ཡིན་པ་ཁོ་རང་ང་ཚོ་ཏུན་ཧོང་ཡིག་རྙིང་གི་ནང་ལོགས་ལ་བོད་བཙན་པོའི་ལོ་ཚིགས་ཀྱི་རེའུ་མིག་དེ་འདྲ་ཡོད་རེད་བ། དེ་ནང་བཞིན་བྱས་ནས་ཁོ་སྙན་ངག་དང་སྡེབ་སྦྱོར་དང་གཏམ་རྒྱུད་ཀྱི་བཤད་སྟངས་དེ་འདྲ་ཅི་ཡང་མེད་པ། ཁོ་རྡོབ་རྡོབ་རྡོབ་ཡིན་པ་འདི་ཡིན་མིན་པ་འདི་མིན་མགོ་དང་རྒྱབ་གས་གས་མེད་ན་ཡང་ཁོ་རང་ཁྲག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 ་བྱས་འགྲོ་ཡ་ཅིག་ཡོད་རེད་བ། དེ་བྱས་པ་ཡིན་ན་ཡང་ང་ཚོ་བློ་ལ་ཞེ་དྲག་ངེས་ཀྱི་མ་རེད། ཁོ་ལོ་རྒྱུས་སྨྲ་བ་དེ་ཚོ་དང་ཞིབ་འཇུག་པ་དེ་ཚོས་ལྟ་ས་སྟབས་བདེ་བོ་གལ་ཆེན་པོ་ཆགས་ཀྱི་རེད་མ་གཏོགས་ཀྱི་དམངས་ཀྱི་བློ་ལ་དེ་ངེས་ཀྱི་མ་རེད། དེ་དོ་སྣང་སུ་སླེབས་མི་འདུག་བྱས་ཙང་གཏམ་རྒྱུད་འདྲ་བོ་ཅིག་དང་ཕར་སྦྱར་ནས་གཏམ་རྒྱུད་ཀྱི་ནང་ལོགས་ཕར་གཏུགས་ནས་བཤད་དགོས་ཀྱི་རེད་ཤག་བསམ་གྱི་འདུག་སྦས་ཟེར་དེ། ད་ང་ཚོ་སྲོང་བཙན་སྒམ་པོ་ནས་འགོ་ཚུགས་པ་ཡིན་ན་གླང་དར་མ་གི་བར་དུ་ལ་བོད་བཙན་པོའི་གི་འོག་ལ་དབང་ཚད་ཆེ་ཤོས་དེ་ལ་བློན་ཆེན་པོ་ཟེར་གྱི་ཡོད་རེད། བློན་ཆེན་པོ་ཟེར་ཡ་དེ་དེང་སང་ཡིན་ན་སྲིད་བློན་འདྲ་བོ་རེད་ཟེར་གྱི་ཡོད་རེད། དེ་ཚང་མ་གི་ལབ་གི་འདུག་བོད་ཀྱི་ལོ་རྒྱུས་མཁས་པ་དེ་ཚོ་གིས། རེད་ཤག་སྲོང་བཙན་སྒམ་པོ་ནས་གླང་དར་མའི་བར་ལ་རྒྱལ་རབས་བརྒྱད་བརྩིས་ན་འགྲིག་རེད། ཁ་ཤས་ཀྱིས་10་11་བརྩི་མཁན་ཡོད་རེད་དེ། ང་ཚོ་དྲང་པོ་འདྲ་བོ་ཅིག་བརྩིས་ཡིན་ན་ད་རྒྱལ་ཐོག་བརྒྱད། རྒྱལ་རབས་དང་རྒྱལ་ཐོག་གཉིས་དེ་བོད་པ་གི་ཁྱད་པར་ཞེ་དྲག་ཤེས་ཀྱི་ཡོད་མ་རེད། རྒྱལ་རབས་ཟེར་དུས་མིང་རྫིག་པོ་འདྲ་ཡོང་གི་ཡོད་ཡིན་ཙང་། སྲོང་བཙན་སྒམ་པོ་ནས་གླང་དར་མའི་བར་རྒྱལ་རབས་བརྒྱད་ཟེར་གྱི་ན་འགྲིག་གི་ཡོད་རེད། དངོས་གནས་བྱས་ན། གཉའ་ཁྲི་བཙན་པོ་ནས་གླང་དར་མའི་བར་དུ་འོད་སྲུང་བར་དུ་རྒྱལ་རབས་གཅིག་རེད་བ། དེ་ནང་ལོགས་ཀྱི་40་50་ག་ཚོད་ཡོད་ཡིན་ན་དེ་རྒྱལ་ཐོག་དང་མི་རབས་རེད་བ། ཡིན་ན་ད་ང་ཚོ་ག་རེ་ལབ་མ་ལབ་ཁྱད་པར་གང་ཡང་མི་འདུག་གང་ལྟར་བརྒྱད་ཡོད་རེད། མི་ཐོག་འདྲ་བོ་གཅིག་གི་བརྒྱད། མི་ཐོག་བརྒྱད་ཟེར་ན་ད་ཕལ་ཆེར་འགྲིག་གི་རེད། མི་རབས་བརྒྱད་འདྲ་བོ་གཅིག་རེད། དེ་གི་རིང་ལ་བློན་ཆེན་པོ་ཟེར་ཡས་དེ་སྲིད་བློན་ཟེར་ཡས་དེ་ད་ལྟ་བར་དུ་ད་ང་ཚོ་ཁུངས་བཙན་ཡིག་ཆ་རག་བསྡད་པ་དེ་ག་ཚོད་ཡོད་ཟེར་ན། 24་5་ཅིག་ཡོད་རེད། སྲོང་བཙན་སྒམ་པོ་ནས་གླང་དར་མའི་བར་གྱི་རྒྱལ་པོའི་འོག་གི་དབང་ཆ་ཆེ་ཤོས་ཟིན་མཁན་གྱི་སྲིད་བློན་གྲངས་ཀ་དེ་24་5་ཅིག་དེ་གི་ནང་ལོགས་ལ་སྦས་ཀྱི་ཁྱིམ་རྒྱུད་ཀྱི་མི་ས་དྲུག་གཅིག་བྱས་ན་བདུན་ཡོད་རེད། ད་གཅིག་དོགས་པ་རེད་དེ། ཡོད་ཐག་ཆོད་དུ་ས་མང་པོ་དྲུག་ཐམ་པ། སྲིད་བློན་མི་རབས་དྲུག 24་གི་ནང་ལོགས་ནས་མི་རབས་དྲུག་མི་ཚང་གཅིག་ནས་ཡོང་རེད་ཟེར་དུས་ད་ཞེ་པོ་ཚད་མཐོན་པོ་རེད་བ། དེ་འདྲའི་སུ་གཅིག་བྱུང་མྱོང་ཡོད་མ་རེད། སྤྱིར་བཏང་གི་བོད་བཙན་པོའི་རྒྱལ་རབས་ཀྱི་ནང་ལོགས་ལ་ཁྱིམ་རྒྱུད་རུས་རྒྱུད་ང་ཆེ་ཁོ་ཚན་ཞེ་དྲག་མང་པོ་ཡོད་རེད་དེ། དེ་འདྲའི་སུ་ཞིག་བྱུང་མྱོང་ཡོད། བློན་པོ་མགར་ཡིན་ན་ཡང་སྲིད་བློན་མི་མགོ་ལྔ་མ་གཏོགས་བྱུང་མྱོང་ཡོད་མ་རེད། ལྔ་དེ་ཡང་མགར་ཁྲི་འབྲིང་དང་མགར་བཙན་ཉག་ཁོ་ཚོ་དེ་སྤུན་ཀྱག་རེད་བ། མི་རབས་རང་མ་རེད། ད་མི་རབས་དང་སྤུན་ཀྱག་བརྩིས་ན་ཁྱད་པར་མི་འདུག་ད་སྦས་ཀ་ཁ་ཤས་ད་སྤུན་ཀྱག་རེད། ཡིན་ན་ཡང་གང་ལྟར་མགར་གྱི་ལྔ་དང་སྦས་ཀྱི་ཕལ་ཆེར་བདུན་བརྩིས་ན་འགྲིག་གི་རེད། གཅིག་དོགས་པ་རེད་དེ། ད་ང་རང་གི་ཁོ་དོགས་པ་འདྲ་བོ་དེ་ཤུགས་ཁྱེར་ཡོང་བརྩི་ཡ་ཡིན་ན་དེ་སྦས་རེད་ཤག་བསམ་གི་འདུག་བྱས་ཙང་སྦས་ཀྱི་ཁྱིམ་རྒྱུད་ཀྱི་སྲིད་བློན་བདུན་བྱུང་ཡོད་རེད། ད་24གི་ནང་ལོགས་སུ་བདུན་རེད། ད་བརྒྱ་ཆ་ག་ཚོད་ཟིན་གི་དེ་མི་ཚང་གཅིག་གི་ཞེ་དྲག་གི་ཁོ་ཚོ་ཤུགས་རྐྱེན་ཆེན་པོ་རེད། ཨ་ནི་སྦས་ཁོ་རང་གི་མི་རྒྱུད་འདྲ་བོ་དེ་ག་རེ་རེད་ཟེར་ན་ཞེ་པོ་གི་དེ་དཔའ་ངར་ཆེན་པོ། དྲག་རྩལ་མཁས་པོ། དཔའ་བློ་ཁོག་ཆེན་པོ། སུ་གཅིག་ལ་མགོ་མི་སྒུར་མཁན། དེ་འདྲ་གི་མི་རྒྱུད་ཅིག་རེད་འདུག་ཡ་མཚན་པ་བཅས་ལས་ཁོ་ཚོ་ལས་བུ་མོ་གཅིག་གཅིག་ཡོད་མ་རེད་ཟེར། མི་རྒྱུད་དེ་ལ་བུ་རྐྱང་རྐྱང་མ་གཏོགས། བུ་དེ་ཚོ་ལ་དཔེར་ན་དཔའ་རྩལ་རུ་ཡིན་ན་སྟག་ནང་བཞིན། གདོང་པ་ལ་བལྟས་པ་ཡིན་ན་ཡང་སྟག་ནང་བཞིན་ཡོད་རེད་ཟེར། ཨ་མཆོག་དང་སྣ་ཁུག་དང་གདོང་པ་ཚང་མ་སྟག་ནང་བཞིན་ཡོད་རེད་ཟེར་གི་ཡོད་རེད། དེ་ཚོ་ཁ་ཤས་ཀྱིས་སྦས་སྟག་སྣ་ཅན་སྣ་ཁུག་དེ་ལ་སྟག་སྣ་འདྲ་བོ་འདུག་ཁ་ཤས་ཀྱིས་སྟག་སྣ་ཅན་སྣ་ཤོག་ལ་སྟག་ནང་བཞིན་ཡོད་རེད་ཟེར་བཟོ་ན། ཁ་ཤས་ཀྱིས་སྟག་གི་གཉའ་བ་ནང་བཞིན་ཡོད་རེད། ཁ་ཤས་ཀྱིས་སྟག་གི་མགོ་འདྲ་བོ་ཡོད་རེད། ཁོ་ཚོ་མིང་འདོགས་ལ་སྟག་མགོ་དང་སྟག་སྣ་དང་སྟག་གཉའ་དང་ཟེར་འདྲ་མི་འདྲ་ཡོད་རེད། དེ་འདྲ་རྐྱང་རྐྱང་སྐྱེ་གི་ཡོད་རེད། བྱས་ཙང་ཁོ་ཚོ་ལ་བུ་མོ་གཅིག་གཅིག་མེད་ཡིན་ཙང་། སྦས་ཀྱི་ཁྱིམ་རྒྱུད་ནས་བོད་བཙན་པོའི་བཙུན་མོ་ཡོང་མཁན་ཡོད་མ་རེད་ད། བཙུན་མོ་ཡོང་མཁན་མེད་ཡིན་ཙང་ཞང་བློན་ཆེན་པོ་གི་གོ་ས་དེ་ཁོ་ཚོ་ལ་རག་ཡ་ཡོད་མ་རེད། བོད་བཙན་པོའི་གི་ཆབ་སྲིད་ཀྱི་ནང་ལོགས་ལ་དབང་ཆ་མཐོ་ཤོས་དེ་སྲིད་བློན་རེད། ད་དེ་ཁོ་རང་ཚོ་མི་རབས་བདུན་བྱུང་འདུག་བ། དེ་གི་གལ་སྲིད་ཐག་མ་ཆོད་པ་དེ་མེད་པའི་སྐབས་སུ་ཐག་གཅོད་བྱེད་མཁན་དེ་དབུས་ཀྱི་འདུལ་འཛིན་ཟེར་གྱི་ཡོད་རེད། གནའ་སྔ་མོ་ཡིན་ན་བོད་ཀྱི་ལོ་རྒྱུས་ནང་དབུས་ཀྱི་འདུལ་འཛིན་ཟེར་ལབ་ཡོད་རེད། དེང་སང་གི་ཐ་སྙད་འདྲ་བོ་ཅིག་ཡར་བེད་སྤྱོད་བཏང་བ་ཡིན་ན་དབུས་ཀྱི་འདུལ་འཛིན་ལྷན་ཚོགས་ཟེར་བའི་བཟོ་དགོས་འདྲ་ཅིག་ཡོད་རེད། དབུས་ཀྱི་འདུལ་འཛིན་ཟེར་དེ་གི་ནང་ལོགས་ལ་མི་མགོ་བདུན་ཡོད་རེད། ཞང་བློན་གསུམ་བྱས། བློན་ཆེན་བཞི་བཅས་མི་མགོ་བདུན་རེད། དེ་གིས་མང་མོས་ཀྱི་ཐག་གཅོད་བྱེད་ཀྱི་ཡོད་རེད་བ། མང་མོས་ཀྱི་ཐག་གཅོད་བྱེད་དགོས་ཡོད་པ་ཡིན་ཙང་ཁོ་བདུན་བྱས་ནས་ཡར་བཞག་ཡ་དེ་རེད། ཆ་བཞག་པ་ཡིན་ན་བརྒྱད་དང་དྲུག་ལ་སོགས་པ་བཟོས་པ་ཡིན་ན། ཐག་མ་ཆོད་ཡ་བཞི་བཞི་དྲུག་གསུམ་གསུམ་འདྲ་བོ་ཆགས་ནས་ཐག་མ་ཆོད་ཡ་ཡོང་གི་ཡོད་པ་ཡིན་ཙང་ཁོ་ཚོ་ཡར་བཞག་གི་ཡོད་རེད། དེ་ཡིན་དུས་ཞང་བློན་གསུམ་བློན་ཆེན་བཞི་དང་བདུན་གྱི་ཚོགས་པ་གཅིག་ལ་དབུས་ཀྱི་འདུལ་འཛིན་ཟེར་གྱི་ཡོད་རེད། དེ་ཡང་ཁོ་ང་ཚོ་ད་ལྟ་སྤྱི་འཐུས་ལྷན་ཚོགས་འདྲ་བོ་རེད། ཁོ་རང་ཐུན་མོང་གི་ལག་པ་བསྣམས་ཀྱང་མང་ཉུང་གི་ཐག་གཅོད་བྱེད་ཡ་ཅིག་རེད། དེ་ཐག་གཅོད་བྱས་ཚར་ན་ད་དེ་ཁག་པོ་ཞེ་དྲག་ཡིན་ས་རེད། ཞེ་དྲག་དབང་ཚད་ཆེན་པོ་རེད་ཤག་ཡིན་ན་ཡང་དེ་མི་བདུན་དུ་འཛོམས་ཡ་དང་ཐག་གཅོད་བྱེད་ཡ་དེ་ཁག་པོ་ཞེ་དྲག་ཡོང་གི་ཡོད་རེད། དེ་ཡིན་དུས་ནམ་རྒྱུན་གྱི་དབང་ཚད་ཆེ་ཤོས་དེ་ནི་སྲིད་བློན་གྱི་ཐག་བཅད་འགྲོ་གི་ཡོད་རེད་བ། དེ་ལྟར་སྲིད་བློན་དེ་སྦས་ལ་མི་རབས་བརྒྱད་བདུན་བྱུང་བ་རེད། ད་དབུས་ཀྱི་འདུལ་འཛིན་ལྷན་ཚོགས་ནང་ལོགས་ནས་ཞང་བློན་གསུམ་གྱི་ནང་ལོགས་ལ་ཁོ་ཡོང་ཡ་ཡོད་མ་རེད། ཁོ་གི་ཁྱིམ་རྒྱུད་ལ་བཙུན་མོ་ཡོང་ཡ་མེད་ཡིན་ཙང་བཙན་པོའི་བཙུན་མོ། ཡིན་ན་ཡང་། ཞང་བློན་གསུམ་དང་བློན་ཆེན་པོ་བཞི་ཡོད་པའི་ནང་ལོགས་ནས་བློན་ཆེན་པོ་གཅིག་གི་གོ་གནས་དེ་ཡང་སྦས་ཀྱིས་ཟིན་ནས་ཁྱོན་ནས་བློས་བཏང་གི་ཡོད་མ་རེད། སྦས་དང་པོ། བློན་ཆེན་པོ་བཞི་གི་ནང་ལོགས་ནས་གཅིག་ཡིན་པ་ཡིན་ན། མི་དེ་སྲིད་བློན་ལ་ཡར་ཕུལ་བའི་སྐབས་སུ། ཡང་བསྐྱར་སྦས་ཀྱི་ཁོ་རང་ཚོ་སྤུན་ཀྱག་འདྲ་བོ་གང་ལྟར་ཁོ་རང་ཚོ་མི་གཅིག་དེ་གི་ཚབ་ལ་ཚུར་བཞག་ནས། དབུས་ཀྱི་འདུལ་འཛིན་ལྷན་ཚོགས་ཀྱི་ནང་ལོགས་ལ་ཡང་སྦས་ཀྱི་མི་གཅིག་ད་ཡོད་ཡོད་མ་རེད། སྦས་ཀྱི་སྲིད་བློན་མང་ཤོས་དེ་ང་ཚོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་པ་ཕ་མེས་ཨག་ཚོམ་གྱི་སྐབས་སུ་རེད་བ། མེས་ཨག་ཚོམ་གྱི་སྐབས་སུ་དེ་དུས་ཁ་ལ་སྦས་ཀྱི་ཁྱིམ་རྒྱུད་ཀྱི་སྲིད་བློན་གསུམ་བྱུང་བ་རེད་བ། སྲིད་བློན་གཉིས་འདི་དེ་དུས་ཁ་རེད། དེ་དུས་ཁ་ལ་སྲིད་བློན་བྱེད་དུས་ ཕལ་ཆེར་དེ་བྱས་ཡོད་རེད། ལོ་20་རྩ་ཡར་བཟུང་ཅིག་ཁོ་རང་སྤུན་ཀྱག་རེད། སྤུན་ཀྱག་རྒན་གཞོན་གྱི་སྲིད་བློན་བྱས་ནས་ད་ཞེ་པོའི་སྐད་གྲགས་བཞག་ཡོད་རེད། སྐབས་དེ་དུས་ད་ཁོ་རང་ཚོ་མ་དགའ་མཁན་གྱི་བོད་ནང་ལོགས་ནས་བློན་པོ་དེ་གའི་བཏབ་ཡ་ད་བསད་ཡ་ད་ཕབ་ཡ་ད། ཕྱི་ཕྱོགས་ནས་ན་རྒྱ་དང་གྲུ་གུ་ལ་དམག་བཏབ་ནས་ད་ཞེ་པོ་ཅིག་བྱས་ཡོད་རེད་བ། སྐད་གྲགས་ཞེ་པོ་བཞག་ཡོད་རེད། དེ་ནས་རྦད་ཀྱི་སྲིད་བློན་དེ་གཉིས་འདི་ཁོ་ད་རྒས་ནས་གྲོངས་ནས་ཤི་བ་རེད་བ། དེ་ཤི་ཚར་བའི་རྗེས་སུ་ཕལ་ཆེར་སྔོན་ཡིན་ན་འཆམ་ཡིན་ན་སྔོན་ཡིན་བསམ་སོང་། སྔོན་གྱི་བློན་ཆེན་གཅིག་ཡང་སྲིད་བློན་གྱི་གོ་ས་སྤྲད་པ་རེད། ཡིན་ན་ཡང་དེ་ཞེ་དྲག་བསྡད་ཡོད་མ་རེད། ལོ་གཅིག་གཉིས་ཅིག་མ་གཏོགས། དེ་གྲོངས་པ་དང་མཉམ་དུ་ཨ་ནི་ཡང་བསྐྱར་གྱི་རྦད་ཀྱི་སྔོན་མ་གི་རྦད་ཀྱི་སྲིད་བློན་དེ་ཚོ་གི་བུ་རེད། ཕལ་ཆེར་དེ་རྦད་དེ་དེ་རེད་བསམ་སོང་། སྟག་སྒྲ་ཁོང་ལོད། རྦད་སྟག་སྒྲ་ཁོང་ལོད་ཟེར་དེ་བོད་ཀྱི་སྲིད་བློན་ཆགས་རེད་བ། ད་དེ་ངན་པ་ཞེ་པོ་ཅིག་ཡོད་ལེ་རེད། རྦད་སྟག་སྒྲ་ཁོང་ལོད་དང་རྦད་ཀྱི་སྟག་སྒྲ་ཁོང་ལོད་ཀྱི་ཡང་སྤུན་ཀྱག་ཅིག་ཡོད་རེད། སུམ་པ་ག་རེ་ཡིན་ན་ཅི་ཅི་ཅི་ཟེར་ཅིག་ངས་མིང་ཡག་པོ་དྲན་གྱི་མི་འདུག་ཁོ་སྤུན་ཀྱག་འོ་མ་རེད། སྤུན་ཀྱག་འོ་མ་འདི་རླུང་ཚ་བོ་ཅིག་རྒྱག་རེས་ཚ་བོ་ཅིག་སྤྱིར་བཏང་ཁོ་ཚོ་མི་རྒྱུད་དུ་ངན་པ་ཤོར་བ། འདྲ་མི་འདྲ་18་བྱས་ཡོད་རེད། ཡིན་ན་ཡང་ད་ཁོ་བྱས་རྗེས་ལ་ཡིག་པའི་གི་ནག་ཉེས་ཚང་མ་གུ་ཡངས་བཏང་ནས་ཉེས་པ་དེ་ནི་མེད་པ་བྱས་ཡོད་རེད་བ། ཁོ་རང་སྤུན་ཀྱག་གཉིས་ཀྱི་དམག་སྣ་ཁྲིད་ནས་རྒྱ་ནག་ལ་དམག་དེ་བརྒྱབ་དུས། ད་ལྟ་རྒྱ་གི་ཐང་རུ་ས་གནས་ནང་ལོགས་འཁོད་འདུག་བ། སྟག་སྒྲ་ཁོང་ལོད་ཀྱིས་རྒྱ་མི་ལ་སྡུག་པོ་བཏང་སྟངས། ཞེ་པོ་སྡུག་པོ་བཏང་ཡོད་རེད། སྟག་སྒྲ་ཁོང་ལོད་ཀྱིས་དམག་བརྒྱབ་ནས་རྒྱ་གི་གྲོང་ཁྱེར་དང་མཁར་གྲོང་དེ་ཚོ་ལེན་འགྲོ་དུས། མི་བསད་པ་དེ་རྒྱུ་འཕྲོག་པས་མ་ཚད་ཀྱི། མཁར་རྫོང་ཚང་མ་བཤིག་ཞིང་ཁ་ཚང་མ་འཕྲོ་བརླག་བཏང་། ཕྱུགས་ཀྱི་ཡུར་བ་ཁྲིད་ཀྱི་ཡོད་ན་ཚང་མ་གཏོར་འགྲོ་གི་འདུག་གཞུག་མ་རྒྱ་ཁོ་རང་ལྟར་ཡོང་ས་དེ་བསྡད་ས་ཁོ་རང་མེད་བཟོ་ནས། དེ་འདྲའི་གི་གདུག་རྩུབ་ཆེན་པོ་འདུག་ཟེར་ནས་རྒྱ་གི་ལོ་རྒྱུས་ནང་ལོགས་ལ་ཡག་པོ་ཧང་སང་ནས་དེ་འདྲ་བྲིས་འདུག་དེ་ལྟར་དེ་ལ་བརྟེན་ནས་ད་རྒྱ་གིས་སྟག་སྒྲ་ཁོང་ལོད་ཁྱོན་ནས་བརླག་མ་ཤེས་དུས་ཨ་ནི་གཞུག་ལ་དཀྲུག་ཤིང་བརྒྱབ་པ་ཡིན་ཟེར། དེ་རྒྱ་གི་ལོ་རྒྱུས་ཁོ་རང་ནང་ཡོད་རེད་ད། དཀྲུག་ཤིང་དེ་བརྒྱབ་ཡོང་དུས། ནི་མེས་ཨག་ཚོམ་ཟེར་དེ་ཁོ་མི་བཟང་པོ་འདྲ་བ་ཅིག་བྱས་ནི་མ་གཏོགས་ཀྱི་ཞེ་པོ་རྣམ་དཔྱོད་ཡོད་མཁན་གང་ཡིན་ས་མ་རེད། དེ་ཁོ་ཡིན་འདྲ་བ་ཅིག་བྱས་ནས་སྟག་སྒྲ་ཁོང་ལོད་ཡར་སྐད་བཏང་ནས། ཁོ་རང་ལ་དོགས་པ་མེད་པ་ཡིན་ཙང་། གནོང་འདྲ་གང་མེད་པ་ཡིན་ཙང་དོགས་པ་ཟ་གི་མ་རེད་བ་ཡིན། བཙན་པོའི་མདུན་ཁོ་རང་སྐྱིད་པོ་སྐད་བཏང་དུས་ཡིན་ཤག་ཤག་ཅིག་ཡོང་དུས། ཁོ་ཚོ་གྲ་སྒྲིག་བྱས་ནས་ཐོབ་རྒྱག་དགུ་བརྒྱ་ལ་མི་མང་པོ་རོགས་བརྒྱབ་ནས་གྲི་བཙོང་མདུང་བཙོང་ཁོ་བསད་འདུག་བ། བསད་བཞག་པ་རེད། དེ་གཞུག་ལ་ད་རྒྱ་གི་ཁོ་རང་ཚོ་དེ་འདྲ་ཤེས་ཡོང་དུས་བོད་བཙན་པོས་ཧ་གོ་ནས། ཡང་བསྐྱར་ད་རྦད་དེ་གི་ལ་གྱོང་ཞེ་དྲག་ཕོག་ཡོད་མ་རེད། ཐོག་མ་ཡང་ཁོ་རང་བསད་པ་རེད་མ་གཏོགས་ཀྱི། རྦད་ཀྱི་ཁྱིམ་རྒྱུད་ལ་སྐྱོན་དེ་འདྲ་གང་བཏང་ཡོད་མ་རེད། དེ་མི་བཏང་ཡང་རྒྱུ་མཚན་ག་རེ་ཟེར་ན་རྦད་ཀྱི་ཁྱིམ་རྒྱུད་དེ་དེ་ག་ཚོད་ཆགས་ཡོད་མ་རེད། རྦད་ཀྱི་ཁྱིམ་རྒྱུད་དེ་འགོ་བཙུགས་དགོས་ན་སྲོང་བཙན་སྒམ་པོའི་སྔོན་ལ་ཡར་འགྲོ་དགོས་རེད། སྲོང་བཙན་སྒམ་པོའི་པ་ཕ་སྟག་རི་གཉན་གཟིགས། ག་རེ་ཟེར་གནམ་རི་སྲོང་བཙན་དེ་གི་པ་ཕ་སྟག་རི་གཉན་གཟིགས་ནས་བྱས་ནས་ཡར་འགྲོ་དགོས་རེད་བ། སྟག་རི་གཉན་གཟིགས་ཀྱི་སྐབས་སུ་ཨ་ནི་ཉང་སྦས་གནོད་གསུམ་ཟེར་ཅིག་ཟིང་པོ་རྗེ་གི་འོག་ནས་མི་བློན་པོ་དེ་འདྲ་ཅིག་མི་ངན་པ་གསུམ་ཚུར་ཡོང་ནས་སྟག་རི་གཉན་གཟིགས་མགོ་བཏགས་པ་རེད་བ། ཟིང་པོ་རྗེ་མགོ་རྟིང་སློག་དགོས་ཀྱི་འདུག་ཟེར་ནས་ཟིང་པོ་རྗེ་ལ་ངོ་ལོག་བརྒྱབ་ནས། གཞུག་ལ་གནམ་རི་སྲོང་བཙན་གྱི་སྐབས་སུ། ཁོ་རང་ཚོ་ཆ་ཤས་དེ་ལས་སྒྲོལ་བྱུང་ནས་ཟིང་པོ་རྗེ་མགོ་རྟིང་སློག་ནས་དམག་ཞེ་པོ་བརྒྱབ་པ་རེད་བ་ད། དེ་ཚོ་སྐབས་དེ་དུས་ཀྱི་ད་ཡོད་ན་མེད་ན་གཅིག་དེ་རྦད་ཀྱི་ཁྱིམ་རྒྱུད་རེད་བ། སྐབས་དེ་དུས་རྦད་བུ་སྤུན་བཞི་ཡོད་རེད། ཐོག་མ་ལྔ་ཡོད་རེད། གཅིག་དེ་ཟིང་པོ་རྗེ་གི་བློན་པོ་གཤེན་ཟེར་དེ་གིས་བསད་ནས་ད་ཁོ་ངོ་ལོག་དགོས་ཡ་རྒྱུ་མཚན་མང་པོ་ཡོད་རེད། ད་དེ་ཚོ་ང་ཚོ་བཤད་དུས་ན་ཞེ་པོ་མང་པོ་ཆགས་འགྲོ་གི་རེད། རྙོག་དྲ་ཚ་བོ་ཞེ་དྲག་ཡོད་རེད། བྱས་ཙང་ཁོ་དེ་དུས་ད་ཞེ་པོ་གི་སྐད་གྲགས་རྒྱག་པ་རེད། སྤྱིར་བཏང་ཁོ་རང་ཚོ་གི་མི་རྒྱུད་དེ་ཞེ་པོ་ངན་པ་རེད་འདུག་བ། དྲག་རྩལ་ཆེན་པོ། བློ་ཁོག་ཆེན་པོ། དེ་ལ་བརྟེན་ནས་གནམ་རི་སྲོང་བཙན་གྱིས་ཟིང་པོ་རྗེ་དབང་དུ་བསྡུས་ཚར་བའི་གཞུག་ལ་ཚོ་སོ་ལ་རྔན་པ་སྤྲད་ཡོང་དུས། སྦས་ཀྱི་ཁྱིམ་རྒྱུད་ལ་ཞྭ་གེ་སྡེ་གསུམ་ཟེར་ཏེ་རྔན་པ་སྤྲད་ཡོད་རེད་བ། ཞྭ་གེ་ཟེར་དུས་སྡེ་གསུམ་ཟེར་ན་གསུམ་རེད་ལུང་པ། ཞྭ་གེ་ཟེར་དུས་ཆུ་ཤུལ་དང་སྟོད་ལུང་གི་ས་ཆ་རེད་ཤག་མི་ཚང་500་500་བྱས་པ་ཅིག་ཡིད་ཁ་གཉིས། མལ་གྲོ་ནས་མི་ཚང་500་བྱས་པ་ཅིག་ཡིད་ཁ་གཅིག་དང་། གང་ལྟར་མི་ཚང་1500་ཁོ་ལ་རྔན་པ་སྤྲད་ཡོད་རེད་བ། ཁོ་ལ་ཡིད་ཁ་གསུམ་ཡོད་རེད། དེ་མ་ཚད་ཀྱི་གནམ་རི་སྲོང་བཙན་ཁོ་རང་གི་བློན་པོར་བསྐོ་བཞག་བྱས་རེད། ད་སྦས་ཟེར་ཡ་དེ་དེ་ནས་ནི་འགོ་བཙུགས་ཡོང་གི་རེད་བ། དེ་ནས་གནམ་རི་སྲོང་བཙན་གྱི་བློན་པོ་གསར་པ་དེ་ཚོ་ལ་ཞེ་པོ་ཅིག་གི་མཐོང་ཆེན་པོ་ཅིག་གོ་གནས་སྤྲད། དཔེར་ན་ཉང་བལ་སྣོན་གསུམ་ཟིང་པོ་རྗེ་གི་ཁོངས་གཏོགས་མི་རེད་བ་སྔ་མ། དེ་ག་ནང་གི་ཁྱུང་པོ་སྤུངས་སད་ལ་སོགས་པ་དེ་ཚོ་གཙང་གི་མི་རེད་བ། དེ་ཚོ་ལ་ཞེ་པོ་ཞེ་རྗེ་དང་བློན་ཆེན་པོའི་གོ་ས་སྤྲད་ཡོང་དུས། གནའ་སྔ་མོ་གི་བཙན་པོའི་བློན་པོ་རྙིང་ཁོངས་ཀྱི་ཡ་འབངས་དང་རུ་འབངས་དེ་ཚོ་ཡུལ་འབངས་ཟེར་ཡ་མང་པོ་ཡོད་རེད། དེ་ཚོ་ངོ་ལོག་ནས་ངོ་རྒོལ་ཞེ་པོ་བརྒྱབ་ནས་ཟིང་འཁྲུག་མང་པོ་བརྒྱབ། དེ་བར་དུ་ལ་ད་ཁ་ཤས་ཅིག་གིས་གནམ་རི་སྲོང་བཙན་ལ་དུག་བླུགས་ནས་བསད་རེད་བ། ད་ཁོང་ཁྲོ་གིས་མ་བཞག་ཅིང་། སྐབས་དེ་དུས་སྲོང་བཙན་སྒམ་པོ་དགུང་ལོ་ཆུང་ཆུང་ཞིག་རེད། གནམ་རི་སྲོང་བཙན་གྲོངས་པ་དང་མཉམ་དུ་ཡང་བསྐྱར་གྱི་འབངས་གྱེན་ལོག་བྱུང་རེད་བ། གནམ་རི་སྲོང་བཙན་མ་གྲོངས་སྔོན་ནས་ཡིན་ན་ཡང་བོད་ཡོངས་རྫོགས་གཅིག་གྱུར་གྱིས་བཟོ་ཚར་དུས་སྐྱ་དང་གྲུ་གུ་ལ་དམག་བརྒྱབ་ནས་ཞེ་པོ་གི་དེ་ལོ་རྒྱུས་རྒྱང་རིང་པོ་ཡོད་རེད་ད། སྐྱ་མཁར་གྲོང་དང་གྲུ་གུ་མཁར་གྲོང་དེ་ཚོ་ལེན་སྟངས་དང་། གཅིག་ལ་ལོག་ཤ་རློན་པ་བཙལ་ནས་རྒྱ་ཡི་མཁར་ཕབ་སྟངས་དང་། ཞིང་འཕྱི་བ་གི་མེ། སྐེ་ལ་སྤྲ་བ་གི་མེ་བཏང་ནས་སྟོང་ཕྲག་མང་པོ་བཏང་ནས་རྒྱ་དང་གྲུ་གུ་མཁར་གྲོང་དང་གྲོང་ཁྱེར་མང་པོ་མེ་སྲེག་བཏང་ནས་ད་ཁོ་ཚོ་ཞེ་པོ་དེ་ཡོད། སྐབས་དེ་དུས་ཡིན་ན་ད་སྦས་ཀྱི་བུ་སྤུན་བཞི་གིས་ཞེ་པོ་གི་བྱས་རྗེས་བཞག་ཡོད་རེད་བ། ད་གནམ་རི་སྲོང་བཙན་དུག་གིས་བཀྲོངས་མ་ཐག་ཏུ་ཡང་བསྐྱར་འབངས་གྱེན་ལོག་བྱུང་ནས་སྲོང་བཙན་སྒམ་པོ་དགུང་ལོ་ཆུང་ཆུང་སྐབས་སུ་དཀའ་ངལ་ཞེ་པོ་འཕྲད་ཡོད་རེད་བ། ཡང་དེ་མ་ཟིང་འཁྲུག་དེ་ཞོད་འཇགས་བཏང་ཡ་ལ་སྦས་ཀྱི་བུ་སྤུན་བཞི་གིས་ཞེ་པོ་གི་དཀའ་ལས་བརྒྱབ་ནས་བྱས་རྗེས་ཆེན་པོ་ཞེ་དྲག་བཞག་ཡོད་རེད། བོད་གཅིག་གྱུར་བྱེད་ཡ་ལ། བྱས་ཙང་སྲོང་བཙན་སྒམ་པོས་ད་རྐང་པ་བརྟན་པོ་འདྲ་ཚུགས་ཚར། ཚང་མ་ཁོ་དབང་དུ་བསྡུས་ནས་སྐད་གྲགས་ཆེན་པོ་དེ་ཆགས་ཚར་དུས། སྐབས་དེ་དུས་སྦས་ཀྱི་སྤུན་ཀྱག་བཞི་ནང་ལོགས་ཆེ་ཤོས་དེ་དབྱི་ཚབ་ཟེར་བ། དབྱི་ཚབ་ད་རྒན་གོག་ཆགས་ལོ་80་90་ཡིན་རྒྱུ་རེད། ཆེན་པོ་ཡིན་ས་རེད། ཁོ་རང་ལ་མོ་ཆག་པ་གྲོང་ཟེར་ས་དེ་ར་གཞིས་ཁ་ནང་བསྡད་ཀྱི་ཡོད་རེད། སྤྱིར་བཏང་ཁོ་གཞིས་ཁ་གསུམ་ཡོད་རེད་བ། ག་པར་བསྡད་བསྡད་རེད་དེ་ཆག་པ་གྲོང་ནང་བསྡད་ཀྱི་འདུག་བ། སྲོང་བཙན་སྒམ་པོ་ཉི་མ་གཅིག་ལ་མཇལ་ཁ་ཡོང་ཁོ་ཞུས་འདུག་བ། ཁོ་ལུས་པོ་ལོགས་ལ་རྨ་སྒྲོ་10་བརྒལ་གྱི་ཡོད་ས་རེད། སྔོན་མ་ཟིང་པོ་རྗེ་དང་འཛིང་བའི་སྐབས་སུ། དེའི་རྗེས་སུ་ཟིང་འཁྲུག་ཞོད་འཇགས་བཏང་བའི་སྐབས་སུ། དེའི་རྗེས་སུ་རྒྱ་དང་གྲུ་གུ་ལ་དམག་བརྒྱབ་པའི་སྐབས་སུ། དམག་དཔུང་གི་ནང་ལོགས་དམག་བརྒྱབ་ནས་དེ་གྲི་རྨས་དང་མདའ་རྨས་ཡོང་ས། ཁོ་གཟུགས་པོ་ལོགས་ལ་རྨ་རྗེས་དེ་འདྲ་ཅིག་གི་10་ལྷག་ཙམ་ཅིག་ད་15་ལྷག་ཙམ་ཅིག་ཡོད་ས་རེད་བ། 15་16་ཅིག་ང་དེ་ཚོ་སྲོང་བཙན་སྒམ་པོ་ལ་ཕར་བསྟན་ནས། སྔོན་མ་ཁོ་རང་གི་དཀའ་ལས་རྒྱབ་སྟངས་དེ་ཚོ་ཚང་མ་བཤད་ཡིན་འདུག་བ། བོད་བཙན་པོའི་དོན་དུ་དཀའ་ལས་རྒྱབ་སྟངས་དེ་གི་བཤད། ད་ཁོ་དོན་དག་འདྲ་བ་དེ་ག་རེ་ཞུ་གི་ཡོད་ཟེར་ན། ཁོ་དེ་འདྲའི་དཀའ་ལས་རྒྱབ་པ་ལ་བརྟེན་ནས་ད་ལྟ་ད་ཁོ་ཤི་ཁ་ལ་ཁ་དེ་ལས་ཁོའི་ཁྱིམ་གྱི་ནང་ལོགས་ལ་སྲོང་བཙན་སྒམ་པོ་ཡིན་གཅིག་མིན་གཉིས་གསོལ་ཚིགས་ཅིག་ལ་ཕུལ་རོགས་གྱིས། དེ་ཕུལ་བ་ཡིན་ན། ང་ལ་ཆེ་མཐོང་འདྲ་བོ་དེ་ཞེ་པོ་ཅིག་སླེབས་ས་རེད། ང་དགའ་བོ་ཞེ་པོ་ཡོང་གི་འདུག་ཤི་ན་ཡང་བློ་བདེ་ས་རེད། ལ་རབ་བྱུང་བ་ཡིན་ན་ང་གི་མ་འོངས་པའི་བུ་རབས་ཚ་རྒྱུད་དེ་ཚོ་ལ་བཙན་པོ་གི་ཡག་པོ་བྱེད་ཡག་གི་ད་བཀའ་གཙིགས་ཀྱི་མནའ་ཚིག་ཟེར་གི་རེད་བ། མནའ་འདྲ་བོ་ཅིག་བྱས་ནས་སྐབས་དེར་ཡི་གེ་ཅིག་བྲིས་ཡ་ཡོད་རེད། དེ་འདྲའི་ཅིག་བྱེད་རོགས་བྱེད་ཞུས་འདུག་བ། སྲོང་བཙན་སྒམ་པོ་གིས་ཡིན་ད་ཡིན། ག་རེ་ཟེར། ཁོ་དཀའ་ལས་རྒྱག་དེ་གི་ཚང་མ་ས་རི་ཐང་སར་ཧ་གོ་ཡོད་རེད་བ། སྔོན་མ་ཡིན་ན་ཉང་བལ་སྣོན་གསུམ་ཟེར་དེ་གཙོ་བོ་རེད། དཀའ་ལས་རྒྱག་གི་ཉང་བལ་སྣོན་གསུམ་ཟེར་དུས་གཅིག་ཁོ་རེད། སྦས་ཟེར་དེའི་འོག་ལ་ཉང་དང་སྣོན་གཉིས་ཡོད་རེད། ཉང་ཟེར་ཡ་དེ་ཐོག་མའི་སྐབས་སུ་ཁོ་སྐད་གྲགས་ཆེ་ནོ་བྱས་ནས་བློན་ཆེན་པོ་ལ་སྲིད་བློན་ལ་བསྐོ་བཞག་ཅིག་དེ་འདྲ་བྱས་རེད་དེ། གཞུག་ལ་ཁོ་ངོ་ལོག་རྒྱག་རེད་ཟེར་བའི་བཟོ་འདྲ་བོ། ཕྲ་མ་བཅུག་རེད་ཟེར་བའི་བཟོ་འདྲ་བོ། ད་གང་ལྟར་ཉང་ཡང་ཁོ་ཚོས་ག་ རེ་ཟེར་གཏོར་ཕམ་བཏང་ནས་གང་ལྟར་མྱང་མང་པོ་ཅིག་ཞང་སྣང་ཟེར་ཡ་དེ་དམར་གསོད་བཏང་རེད་བ། ཁྲིམས་ཐོག་ནས། ཞང་སྣང་གི་ཞོ་སྐད་གྲགས་བཞག་ཡོད་རེད། ད་བོད་སིལ་བུར་གྱུར་པའི་སྐབས་སུ་སུམ་པ་དེ་དེ་གི་ཚང་མ་ཡར་བཀུག་ཡོང་མཁན་ཁོ་རེད་བ། ཡིན་ན་ཡང་ད་མྱང་བལ་གནོན་གསུམ་གྱི་ནང་ལོགས་ནས་ད་མྱང་དང་ཁོ་ཚོ་ངོ་ལོག་བརྒྱབ་དེ་ནས་རྙོག་དྲ་བྱུང་བ་རེད། ད་སྦས་ཁྱོད་རང་གི་ཁྱིམ་རྒྱུད་དེ་གི་ད་ལྟ་བར་དུ་བོད་བཙན་པོ་དང་སྤུ་རྒྱལ་གྱི་དོན་དག་ལ་ལྷག་བསམ་རྣམ་དཀར་རང་སྲོག་བློས་གཏོང་བྱས་པ་ལས་བོད་བཙན་པོ་ལ་བློ་མ་ལོག་པ་དེ་ང་དགའ་བོ་ཞེ་དྲག་ཡོད་ཟེར་ནས་སྲོང་བཙན་སྒམ་པོ་གིས། ཁོ་རང་གི་འདོད་པ་ནང་བཞིན་ཁྱིམ་ནང་ལོགས་ལ་ཕེབས་ནས་གསོལ་ཚིགས་བཞེས་ཡ་དང་། ཨ་ནི་མནའ་སྐྱེལ་ཡ། མགུར་དེ་འདྲ་བླངས་ཡོད་རེད། དེ་རིང་ནས་ཕན་ཆད་དུ་ང་གིས་ནི་ཁྱོད་མ་བཏང་། ཁྱོད་ཀྱིས་ནི་ང་མ་བཏང་། ཀྱེ་ཀྱེ་མ་མ་ཀོ་ཧོ། ད་ཞི་བ་གླུ་དེ་འདྲ་བླངས་ནས་མི་རྣ་བ་སྤྲོ་སྐྱོང་ནས་གླུ་བླངས་ད་འདྲ་མི་འདྲ་བྱེད་ཀྱི་རེད་ཞེས་ཞབས་བྲོ་འཁྲབ་ནས། ཨ་མནའ་དེ་ཚོ་སྐྱེལ་ཡོང་དུས་ཡང་། གལ་སྲིད་སྦས་ཀྱི་མི་རྒྱུད་ཀྱིས་བོད་བཙན་པོ་གི་སྐུ་སྲོག་ལ་ཉེན་ཁ་མ་སྤྲད་པ་ཡིན་ན། བོད་བཙན་པོའི་གི་ད་སྲོག་ལ་བསྡོ་བའི་གི་ལས་ཀ་མ་བྱས་པ་ཡིན་ན། གཞན་དག་གི་ནོར་འཁྲུལ་ག་རེ་བྱས་པ་ཡིན་ན་ཡང་ཉེས་ཆད་གཅིག་གཅིག་མེད་ཟེར། མ་འོངས་པར་ད་མ་འོངས་པའི་ད་བཙན་པོའི་རྒྱལ་རབས་རིམ་བྱོན་ལ། གལ་སྲིད་བོད་བཙན་པོ་གི་སྐུ་སྲོག་ལ་བསྡོ་བ་ཡིན་ན་ཡང་། སྐུ་སྲོག་བསྡོ་མཁན་ཁོ་རང་རང་ལ་ཉེས་པ་བྱས་པ་མ་གཏོགས་ཀྱི་དེ་གི་སྤུ་གུ་དང་སྤུན་ཀྱག་དང་ནང་མི་ལ་ཅི་ཡང་ཉེས་པ་མེད་པ་དང་། རྒྱུ་ནོར་གཞུང་བཞེས་བྱེད་ཀྱི་མིན་ཟེར། དེ་འདྲའི་གི་སྲོང་བཙན་སྒམ་པོ་གི་མནའ་སྐྱེལ་ནས་བཀའ་གཙིགས་ཀྱི་རྡོ་རིང་ནང་བཀོད་ཡ་དེ་ཡི་གེ་དེ་འདྲ་མང་པོ་སྤྲད་ཡོད་རེད་བ། བྱས་ཙང་ད་ངས་ད་ལྟ་འཁྲུལ་ཡོང་ས་དེ་རེད། སྲོང་བཙན་ཁྲི་སྲོང་ལྡེ་བཙན་གྱི་པ་ཕ་མེས་ཨག་ཚོམ་གྱི་སྐབས་སུ་སྦས་ཀྱི་སྲིད་བློན་རིམ་པ་གསུམ་པ་སྟག་སྒྲ་ཁོང་ལོད་ཀྱིས་རྒྱ་དཀྲུག་ཤིང་ལ་བརྟེན་ནས་ཁོ་རང་བསད་པ་ཡིན་ན་ཡང་ནོར་འཁྲུལ་ཤོར་ནས། ཁོ་གི་ཁྱིམ་རྒྱུད་གཞན་དག་ལ་གནོད་པ་གང་ཡང་ཐེབས་ཡོད་མ་རེད། གང་ལྟར་སྦས་ཀྱི་ཁྱིམ་རྒྱུད་ལ་གནོད་སྐྱོན་འདྲ་བོ་དེ་འདྲ་གང་ཡང་ཐེབས་ཡོད་མ་རེད། སྲོང་བཙན་སྒམ་པོ་གི་བཀའ་གཙིགས་དེར་བརྟེན་ནས། གཞུག་ལ་དེ་རྒྱ་ཁོ་རང་ཚོ་གི་ལོ་རྒྱུས་ནང་ལ་བྲིས་འདུག་ཁོ་རང་ཚོ་གི་དཀྲུག་ཤིང་རྒྱབ་ནས་ཞེ་པོ་བྱས་ཡིན་ཟེར། དེ་བོད་པས་ཧ་གོ་འདུག་ཧ་གོ་ཡིན་ཙང་ནི་སྦས་ལ་དམིགས་བསལ་གྱི་ཡ་ཆེ་མཐོང་དང་དེ་འདྲ་སླེབས་བྱས་ནས། གང་ལྟར་སྦས་ཀྱི་ཁྱིམ་རྒྱུད་ཟེར་དེ་ཞེ་པོ་གི་དབང་ཚད་ཆེན་པོ་རེད་བ། མེས་ཨག་ཚོམ་གྱི་སྲས་དེ་ཁྲི་སྲོང་ལྡེ་བཙན་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ནི་སྦས་ཀྱི་བློན་པོ་བྱ་རྒྱུ་ལྷ་བཙན་ཡིན་ན་ཅིག་རེད་བསམ་སོང་། ད་གང་ལྟར་སྦས་ཀྱི་བློན་པོ་ཅིག་ལ་ཀེ་ཀེ་རོ་ཟེར་དེ་གི་གཟེངས་རྟགས་སྤྲད་ཡོད་རེད་བ། ད་དེ་བློན་པོ་གཞན་སུ་གཅིག་ལ་མེད་པའི་གཟེངས་རྟགས་ཡིན་ཟེར་ནས་ཁོ་རང་ཚོ་ཞེ་པོ་ངོམ་སོ་བྱེད་ཀྱི་ཡོད་རེད། གཟི་བརྗིད་ཅན། ཀེ་ཀེ་རོ་གི་གཟེངས་རྟགས་དེ་དཔའ་བོའི་རྟགས་དང་མཛངས་པའི་རྟགས་གཉིས་ལ་སྤྲད་ཡོད་ས་རེད། ད་ཁོ་ཚོ་ལ་སྤྲད་ཡས་དེ་དཔའ་བོའི་རྟགས་རེད་འདུག་དཔའ་བོའི་རྟགས་ལ་ཀེ་ཀེ་རོ་སྤྲད་པ་དེ་ཁོ་ཚོ་མ་གཏོགས་མེད་ཡིན་ས་རེད། སྤྱིར་བཏང་གི་དཔའ་བོའི་རྟགས་ལ་དྲུག་ཡོད་རེད། སྟག་སྟོད་སྟག་སྨད་དང་། གཟིག་སྟོད་གཟིག་སྨད་དང་། ཟླ་གཟིག་གི་སྟོད་གོས་དང་སྨད་གོས་ཟེར་ཅིག་གི་སྲོང་བཙན་སྒམ་པོའི་སྐབས་ནས་སྲོལ་གཏོད་བྱས་པ་ཅིག་གི་དྲུག་སྤྲད་སྲོལ་ཡོད་རེད་བ། ད་དེ་ཆུ་ཚོད་དེ་རྫོགས་འགྲོ་གི་ཡོད་ས་རེད། དེ་ཐེངས་མ་གཅིག་བཤད་བསམ་སོང་། དེ་ད་དེ་ནི་ཤོང་མ་སོང་བ། ཆུ་ཚོད་ཕྱེད་ཀ་མ་གཏོགས་འགྲོ་གི་མ་རེད། ད་ངས་དེ་རྙིང་པ་དེ་བཤད་ཡོང་གི་ཡོད་ད། སྦས་ཀྱི་ཁྱིམ་རྒྱུད་ལ་མི་སྟག་འདྲ་བོ་རྐྱང་རྐྱང་དཔའ་རྩལ་གྱི་ཕོ་ངར་མ་རྐྱང་རྐྱང་ཡོང་གི་ཡོད་པ་ཡིན་ཙང་། ཁོ་ཚོ་ལ་ག་དུས་ཡིན་ན་དཔའ་མཚན་དྲུག་གི་ནང་ལོགས་ནས་ད་སྟག་ལྤགས་ཀྱི་སྟག་ལྷ་ཟེར་བ། སྟག་ལྤགས་ཀྱིས་བཟོས་བཞག་པའི་ད་ཕྱུ་པ་དེ་འདྲ་གི་གཟེངས་བསྟོད་ཐོབ་པ་དེ་ད་ཆེ་ཉུང་མེད་ཟེར་གི་ཡོད་རེད། ད་དེ་ལས་ལྷག་ཙམ་སྤྱིར་བཏང་མི་ལ་ཐོབ་ཡ་མེད་རེད། ད་དེ་ལས་ལྷག་ཙམ་ཐོབ་མཁན་གྱི་མི་གཉིས་ཡོད་རེད་བ། དེའི་ནང་ལོགས་ནས་གཅིག་དེ་ད་སྦས་ཡིན་ཟེར། སྦས་ལ་ཨ་ནི་དཔའ་མཚན་ལ་ཀེ་ཀེ་རོ་གི་གཟེངས་རྟགས་དེ་འདྲ་ཐོབ་པ་ཡིན། དཔའ་མཚན་ཟེར་དུས་གཟེངས་རྟགས་རེད། གཟེངས་རྟགས། དཔའ་བོ་གི་གཟེངས་རྟགས། མཁས་པ་ཡིན་ན་མཁས་པའི་གཟེངས་རྟགས། དཔའ་བོ་ཡིན་ན་དཔའ་བོའི་གཟེངས་རྟགས་ཟེར་དེ་འདྲ་སྤྲད་ཡོད་རེད་བ། དེང་སང་ཡིན་ན་གཟེངས་རྟགས་ཟེར་གི་རེད་བ། ད་དེ་ཁོ་རང་ཚོ་གི་ཞེ་པོ་ངོམ་སོ་བྱེད་ཀྱི་ཡོད་རེད། དེའི་སྒང་ལ་ཁོ་རང་ཚོ་ལ་དམིགས་བསལ་གྱི་ཡང་ཤུགས་རྐྱེན་ཆེན་པོ་ཡོང་དགོས་ཡ་གཅིག་ག་རེ་ཟེར་ན། སྦས་སྐལ་བཟང་སྟག་སྣང་ཟེར་དེ་རེད། སྦས་ཤེས་བཟང་སྟག་སྣ་ཟེར་དེ་ཕལ་ཆེར་དེ་ཡིན་ས་རེད། ཁྲི་རལ་གྱི་སྐབས་དང་། གླང་དར་མའི་སྐབས་དུ་བ་ཅིག་ལ་ཡིན་ས་རེད། དེ་དབུ་རུ་སྨད་ཀྱི་རུ་དཔོན་གྱི། དབུ་རུ་སྨད་ཀྱི་དམག་དཔོན་ཆེན་མོ་ཟེར་ན་འགྲིག་གི་རེད། དབུ་རུ་སྨད་ཀྱི་དམག་དཔོན་ཆེན་མོ་བསྐོ་བཞག་བྱས་རེད་བ། ང་ཚོ་ད་ལྟ་ལོ་རྒྱུས་ནང་ལྟ་ཡོང་དུས། སྲོང་བཙན་སྒམ་པོའི་སྐབས་སུ་ད། གོས་ཀྱི་སྟོང་སྡེ་64་དང་ཅེ་ཅེ་དབུས་ཀྱི་འདུལ་འཛིན་དང་དེ་འདྲ་མང་པོ་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་རུ་དཔོན་དེ་གའི་གི་མི་གི་མིང་དང་རྟ་གི་མིང་དང་གཅིག་ཡོད་རེད་བ། དེ་ཚོ་གཉིས་འདི་ཁྱད་པར་ཏོག་ཙམ་ཤེས་དགོས་པ་རེད། རྩ་བའི་གོས་ཀྱི་སྟོང་སྡེ་64་དང་དབུས་ཀྱི་འདུལ་འཛིན་བཞི་དང་། དེ་ནས་ཡུལ་གྱི་དབང་རིས་རྣམ་པ་18་དང་ཁོད་བཞི་ལ་སོགས་པ་དེ་ཚོ་དེ་སྲོང་བཙན་སྒམ་པོའི་སྐབས་ནས་བྱུང་ཡོད་རྒྱུ་རེད། སྤྱིར་བཏང་གི་སྲོང་བཙན་སྒམ་པོའི་སྐབས་སུ་གྲ་རྒྱས་བཏང་བ་རེད་མ་གཏོགས་ཀྱི་གཉའ་ཁྲི་བཙན་པོའི་སྐབས་ནས་ཀྱང་དེ་ཚོ་འདུག་ཨ། སྲོང་བཙན་སྒམ་པོའི་སྐབས་སུ་ཁོད་བཞི་ཡིན་ན་གཅིག་ཡོད་རེད། ཁོད་དཔོན་བཞི་ལྔ་གཅིག་ཡོད་རེད། གཉའ་ཁྲི་བཙན་པོའི་སྐབས་སུ་ཁོད་དཔོན་གསུམ་ཡོད་རེད། ཨ་ནི་སྲོང་བཙན་སྒམ་པོའི་སྐབས་སུ་གོས་ཀྱི་སྟོང་སྡེ་64་ཡིན་ན་གཅིག་ཡོད་རེད། གཉའ་ཁྲི་བཙན་པོའི་སྐབས་སུ་40་ཙམ་ཅིག་ཡོད་རེད། ད་སྐོར་དེ་གྲ་རྒྱས་འགྲོ་བ་ཅིག་རེད་མ་གཏོགས་སྒྲོམ་གཞི་དེ་ཡོད་ཁ་འདྲ་བ་ཅིག་རེད། ད་ང་ཚོ་སྲོང་བཙན་སྒམ་པོའི་སྐབས་སུ་རུ་ཆེན་བཞི་དང་དེ་ཚོ་བཤད་ཡོང་ན་རུ་དཔོན་དང་གཅིག་བཤད་དགོས་ཡོད་རེད་བ། རུ་ཆེན་བཞི་དེ་ཚོ་དེ་སྔ་ནས་ཡོད་མ་བྱས། སྲོང་བཙན་སྒམ་པོའི་སྐབས་ནས་ཡོད་པ་བྱས་དུས། དེའི་ནང་ལོགས་འཁོད་པའི་རུ་དཔོན་དེ་ཚོ་དེ་ཤེས་ཀྱི་མི་རེད་འདུག་བ། ཁོ་ལོ་རྒྱུས་འབྲི་མཁན་གྱིས་སྲོང་བཙན་སྒམ་པོའི་སྐབས་ཀྱི་མི་རང་ངོ་ཤེས་ཡོད་མ། སྐབས་དེ་དུས་ཀྱི་ཐག་ཉེ་ས་གི་མི་དེ་ཚོ་རྒྱུས་ཆེ་བ་དེ་མིང་ཟེར་ཡ་ཡོད་པ་ཡིན་ཙང་དེ་ཚོ་མིང་དེ་ཚོ་ར་བྲིས་ཀྱི་འཇོག་རེད་འདུག་བ། དེ་ཚོ་སྦས་ཤེས་བཟང་སྟག་སྣ་ཟེར་དེ་ཁྲི་རལ་པ་ཅན་དང་གླང་དར་མ་ཁོ་ཚོ་སྐབས་ཀྱི་རུ་དཔོན་ཅིག་རེད་ཤག་དེ་ཚོ་ཁོ་ཚོ་ལ་དབུ་རུ་གི་དམག་དཔོན་ཆེན་མོ་གི་གོ་གནས་སྤྲད་ཡོད་རེད་བ། དབུ་རུ་ལ་སྟོད་སྨད་གཉིས་ཕྱེ་འོང་དུས་ཁོ་ཚོ་དབུ་རུ་སྨད་མ་རེད། དབུ་རུ་སྨད་ལ་དམག་གི་གྲངས་ཀ་དེ་ག་ཚོད་ཡོད་རེད་ཟེར་ན། འབུམ་གསུམ་ལྷག་ཙམ་ཡོད་རེད། འབུམ་གསུམ་དང་ཁྲི་གསུམ་ཡིན་ན་བཞི་ཡིན་ན་གཅིག་ཡོད་རེད་ཟེར་གི་ཡོད་རེད། དབུ་རུ་ཁྱོན་ཡོངས་ལ་དམག་འབུམ་བདུན་ལྷག་ཙམ་འདུག་བ། དེ་བོད་ཀྱི་ལོ་རྒྱུས་ནང་ཡོད་རེད། ད་ནི་དེབ་ཆུང་ཆུང་ཁོ་ཚོ་ནང་རེད་མ་གཏོགས་ངས་ཤེས་བཞག་གི་མ་རེད། ཕལ་ཆེར་དེ་དམག་ལ་འགྲོ་ཆོག་ཚད་ཀྱི་ད་ཅིག་གྲངས་ཐོ་འདྲ་ཅིག་ཡོད་རེད། དེ་ཡིག་ཆ་ཡིན་རྒྱུ་རེད་བསམ་འདུག་ད་ཁ་ཤས་ཤི་ཚར་མཁན་དེ་འདྲ་ཡར་འཁོད་དེ་ཡོད་སྲིད་པ་རེད། གང་ལྟར་གྱི་དམག་ཞེ་དྲག་གི་མང་པོ་རེད། ད་དེ་འདྲའི་ཅིག་གི་དམག་གི་དབང་ཆ་དེ་ཁོ་ཚོས་ཟིན་གྱི་ཡོད་རེད་བ། ད་དེ་སྟོབས་ཤུགས་ཆེ་ཤོས་ཅིག་རེད། སྐབས་དེ་དུས་ཀྱི་འཐབ་རྩོད་འདྲ་བོ་ཅིག་རྒྱལ་ཕམ་འདྲ་བོ་ཅིག་འགལ་ཟླ་འདྲ་བྱུང་བ་ཡིན་ན། ད་སྟོབས་ཤུགས་གཅིག་ཏུ་དམག་བརྟེན་དགོས་རེད་བ། དམག་དཔུང་གི་རྒྱབ་སྐྱོར་ཡོད་མེད་དེ། བྱས་ཙང་ཁོ་ཚོ་གི་དམག་གི་དབང་ཆ་ཟིན་པ་དང་དེ་ཡང་རྒྱལ་ས་ལྷ་ས་ཟེར་དེ་དབུ་རུ་གི་དཀྱིལ་དཀྱིལ་འཁེལ་དེ་ཡོད་རེད་བ། བྱས་ཙང་དབུ་རུ་གི་དམག་གི་ལྷ་ས་རྒྱལ་སྲིད་ཀྱི་གཡས་འོག་གི་དམག་གི་དབང་ཆ་ཚང་མ་དེ་སྦས་ཀྱིས་ཟིན་དེ་ཡོད་རེད་བ། དེ་འདྲ་གི་ཆ་ནས་ད་ཁོ་ཚོ་དབང་ཚད་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་སྦས་ཁོ་རང་གི་ཆོས་ཕྱོགས་ནས་བཤད་པ་ཡིན་ན་ཞེ་དྲག་གི་རྒྱ་ཆེན་པོ་བཤད་ཡོད་རེད། ཁྲི་སྲོང་ལྡེ་བཙན་སྐབས་སུ་ཡར་ཕྱི་སྣོན་བརྒྱབ་ནས་བཤད་པ་ཡིན་ན། ང་ཚོ་སྦ་གསལ་སྣང་དང་སྦ་རཏྣ་དང་ཅི་ཅི་མང་མང་ཁོ་སྦ་མང་པོ་ཞེ་པོ་ཅིག་བཤད་ཡོད་རེད་བ། རྒྱ་གར་གྱི་མཁན་པོ་བོ་དྷི་ས་ཏྭ། མཁན་ཆེན་ཞི་བ་འཚོ། སློབ་དཔོན་པདྨ་འབྱུང་གནས། དེ་ཚོ་ཚང་མ་གདན་འདྲེན་ཡོང་ཡས་དང་རྒྱ་ནག་ནས་ཡང་མཁས་པ་གདན་འདྲེན་ཡོང་ཡས་དེ་བར་ལ་ལོ་ཙཱ་བྱེད་ཡས་དང་། ད་དེ་འདྲའི་གི་སྐབས་སུ་ཅིག་ལས་ཀ་བྱེད་མཁན་མང་ཆེ་བ་ཅིག་སྦ་ཁོ་ཚོ་གི་ཁྱིམ་རྒྱུད་དེ་ཡིན་པའི་སྐད་ཆ་བཤད་ཡོད་རེད་བ། སྦ་དང་སྦས་དང་དབོས་ཟེར་དེ་གསུམ་དེ་གཅིག་པ་རེད་འདུག་བ། དེ་གཅིག་པ་རེད་ཟེར་གི། ད་ལོ་རྒྱུས་མཁས་པ་མང་པོ་གིས་ཞིབ་འཇུག་བྱས་ཡོང་དུས་ང་རང་བལྟས་ཡ་ཡིན་ན་དེ་གའི་དེ་གཅིག་པ་རེད་ཤག་ཁོ་ཡི་གེ་འབྲི་སྟངས་ཀྱི་ཆ་ནས་གནའ་སྔ་མོ་དར་ཁྱབ་གཅིག་གྱུར་མེད་ཡ་ཡིན་ཙང་འདྲ་མི་འདྲ་བྲིས་གི་འདུག་བ། ས་བ་བཏགས་སྦ་ས་ཞབས་སྦས། ད་དབ་ས་ཞབས་དབོས། ས་བ་བཏགས་སྦ། ར་བ་བཏགས་སྦ། ཡི་གེ་འབྲི་སྟངས་ཁ་ཤས་ཅིག་ཡོད། དོན་དག་དེ་གཅིག་པ་གཅིག་རྐྱང་རེད་དེ། ལྷག་པར་དུ་ཕྱིས་སུ་ང་ཚོ་སྦས་སྟག་སྣ་ཅན་གྱི་མངའ་བདག་ཁྲི་རལ་པ་ཅན་བཀྲོངས་ནས་ཕྱི་རྒྱལ་དམག་དམར་སྐོར་བ་རེད། བདུད་རྒྱལ་རེད། ཕྱི་རྒྱལ་རེད། སྨོན་ལམ་ལག་པ་རེད་ཟེར་ཡོང་དུས། ཁོ་ཚོ་དང་རུས་རྒྱུད་གཅིག་པ་ཡིན་མཁན་མི་དེ་ཚོ་ལ་སྦས་ཟེར་མ་བྲིས་པ་བྱས་ནས་སྦ་ཟེར། ས་བ་བཏགས་སྦ་དང་ར་བ་བཏགས་རྦ་དེ་འདྲ་བྲིས་ནས་སྦ་གསལ་སྣང་དང་སྦ་རིག་སྣང་དང་ཟེར་བའི་བཟོ་འདྲ་བོ་དང་། ཤེས་ཀྱི། ང་ཚོ་རྗེ་ཡབ་སྲས་གསུམ་གྱི་ནང་ལོགས་ནས་རྒྱལ་ཚབ་དར་མ་རིན་ཆེན་དེ་དངོས་གནས་ཅི་ལྟར་སྦས་ཀྱི་རུས་རྒྱུད་རེད་འདུག་བ། སྦས་སྟག་སྣ་ཅན་ཁོ་ཚོ་གི། བྱས་ཙང་སྦས་སྟག་སྣ་ཅན་ལ་མིང་ཆེན་འདྲ་བོ་ཅིག་ཡོད་པ་ཡིན་ཙང་། ཨ་ནི་དེ་ཡང་སྦ་ཡི་རིགས་རྒྱུད་ཟེར་བའི་བཟོ་འདྲ་བོ། དེ་འདྲའི་བྲིས་མཁན་མང་པོ་འདུག་བ། ཡིན་ན་ཡི་གེ་བྲིས་མ་རྙིང་པ་ཁ་ཤས་ནང་ལ་ས་བ་བཏགས་སྦ་ཟེར་གྱི་སྦས་རང་བྲིས་འདུག་བ། དེ་ཁྱད་པར་སྐད་མི་འདུག་གི། མི་གིས་དེ་འདྲའི་ད་བསམ་བློ་བཏང་སྟངས་ཀྱི་ཆ་ནས། སོ་སོའི་བླ་མ་དང་དད་པ་དང་དག་སྣང་ཡོད་ཆ་ནས། ཡང་སྦས་ཟེར་བདུད་ལྷས་སྦྱིན་འདྲ་བོ་ཅིག་ལ་ངོས་འཛིན་བཟོས་དུས་དེ་དང་གཅིག་པ་འདྲ་བོ་ཅིག་ལབ་ན་རུང་གི་མ་རེད་བསམ་ནས། འདི་དེ་རིང་བྲིས་ཡོད་ཟེར་བ། དེ་ལྟར་དེ་འདྲའི་གི་ལོ་རྒྱུས་ཅིག་བཤད་ཡོང་བ་ཡིན་ན། ད་སྦ་ཟེར་དེ་ཧ་ཅང་གི་ད་སྦ་དང་སྦས་ག་ལ་ཡིན་ན། ཞེ་པོ་གི་བློན་པོ་དབང་ཤུགས་ཆེན་པོ། སྐད་གྲགས་ཆེན་པོ་དེ་འདྲ་ཅིག་ཆགས་བསྡད་འདུག་ད་ལྟ་རྒྱ་ནག་གི་ལོ་རྒྱུས་ཀྱི་ནང་ལོགས་ལ་སྦ་གི་བློན་པོ་དེ་ཚོ་གི་དམག་རྒྱབ་ས་ཞེ་པོ་ཅིག་འཁོད་འདུག་མང་ཆེ་ཤོས་དེ་ངས་གོང་དུ་ཞུས་པ་ནང་བཞིན་ཁྲི་སྲོང་ལྡེ་བཙན་གྱི་པ་ཕ་མེས་ཨག་ཚོམ་སྐབས་སུ་སྦ་གི་བློན་ཆེན་མི་ཐོག་གཉིས་གསུམ་བཞི་ཞིག་བྱུང་ཡོད་རེད། གསུམ་མང་མཐའ་ལ་བྱུང་ཡོད་རེད། ད་དེ་ཚོའི་སྐབས་སུ་རྒྱ་ནག་ལ་དམག་བརྒྱབ་ནས་སྡུག་པོ་བཏང་ས་དེ་ཞེ་པོ་ཅིག་བཤད་ཡོད་རེད། ངས་གོང་དུ་ཞུས་པ་ནང་བཞིན་སྟག་སྒྲ་ཁོང་གིས་རྒྱ་ནག་ལ་དམག་བརྒྱབ་ས་དང་། དེ་མ་ཡིན་པ་ཨ་ནི་སྦས་མི་ཐོག་དང་པོ། སྦས་ཀྱི་སྲིད་བློན་མི་ཐོག་དང་པོ་རེད། ད་སྦས་མི་ཐོག་དང་པོ་དེ་ག་ཚོད་ཡིན་མི་ཤེས་ཏེ། ང་ཚོ་སྦས་དབྱི་ཚབ་འདྲ་བོ་ཆ་མཚོན་པ་ཡིན་ན། སྲོང་བཙན་སྒམ་པོའི་པ་ཕའི་པ་ཕ་གི་སྟག་རི་གཉན་གཟིགས་ཀྱི་བར་དུ་ཡར་གཏུགས་ཡོད་འདུག་བ། དེ་གི་སྔོན་གྱི་ལོ་རྒྱུས་ང་ཚོ་རག་གི་ཡོད་མ་རེད། ད་ཁོ་རང་ཟིང་པོ་རྗེ་གི་ཁོངས་གཏོགས་ཀྱི་བློན་པོ་ཆུང་ཆུང་འདྲ་བོ་ཅིག་ཡིན་ས་རེད། སྐབས་དེ་དུས་ཁོ་ཚོ་མི་རྒྱུད་དེ་གྱོང་དྲག་བརླག་མཁན་མཁན་ཅན་ཡིན་ས་མ་རེད། ཟིང་པོ་རྗེ་གི་བློན་པོ་ཆེ་ཤོས་དེ་ལ་གཤེན་ག་རེ་ཡིན་གཅིག་ཟེར། སྲིད་གཤེན་ཁྲི་བཞེར་ཡིན་ན་ག་རེ་ཡིན་གཅིག་རེད། ད་གང་ལྟར་ཟིང་པོ་རྗེ་དེ་མི་གཉིས་སྲོག་གཅོད་གོས་ཐུང་གཅིག་ནང་རྐང་པ་རྒྱོང་མཁན་བློན་པོ་ཆེ་ཤོས་དེ་རེད། བློན་པོ་གཅིག་ནི་བློན་པོ། བླ་མ་གཅིག་ནི་བླ་མ་འདྲ་བོ་ཅིག་དེ་འདྲ་ཅིག་འདུག་བ། བྱས་ཙང་ཁོ་དེ་གི་དབང་ཤུགས་ཀྱི་ཁོ་གང་བྱུང་མང་བྱུང་བྱེད་མཁན་དེ་རེད་འདུག་མི་བསད་ཡ་ལ་འབུ་ཚ་མི་བརྩི་མཁན། ཚང་མ་ལ་ཐུབ་ཚོད་དང་བརྙས་བཅོས་བྱེད་མཁན། ཡིན་ན་ཡང་སྦས་ཀྱི་སྤུན་ཀྱག་དེ་ཚོས་དེ་ཁྱེར་ཐུབ་ཀྱི་མི་འདུག་བ། ཁོ་བརྙས་བཅོས་དེ། དེ་ཚ་སྦས་ཀྱི་སྤུན་ཀྱག་ལྔ་ཡོད་ནང་ནས་ཆུང་ཤོས་དེ་གིས་གཤེན་གྱི་བརྙས་བཅོས་དེ་ཁུར་མ་ཐུབ་འཛིང་དུས། ནི་གཤེན་ཁོ་རྒྱལ་ཕྲན་ལ་བརྩི་དགོས་ཡ་དེ་དེ་རིང་ཞེད་སྣང་གི་མེད་ཡིན་ཙང་། ཁོ་ཐོབ་རྒྱག་དགོས་རྒྱག་ཟེར་ན་མི་འདུག་ད་ཁོ་གྲི་བཙོང་ཕོག་སུས་ཟིན་བསད་ཡིན་ལ། ད་ང་ཚོ་མི་བསད་ཡ་ལ་ཕྱོགས་གཅིག་ནས་སྡུག་པར་ཤེས་དགོས་རེད་དེ། གཉིས་པ་དེ་སོ་སོ་ལ་རྒྱལ་ཕྲན་ཁྲིམས་ཆད་ཕོག་རེད་ཟེར་ཞེད་ཀྱི་ཡོད་ར། ཁོ་དེ་ཞེད་སྣང་ནི་མེད་ཡིན་ཙང་། སོ་སོ་ཁྲིམས་དང་སྡིག་པ་ལ་ཞེད་ཀྱི་མེད་ཡིན་ན་མི་བསད་པ་དེ་ལས་སླ་ཤོས་རེད་བ། མི་བསད་ཡ་ལས་སླ་ཡོད་མ་རེད། དུད་འགྲོ་སེམས་ཅན་འདྲ་བོ་ཅིག་བསད་དགོས་ན་དེ་རྒྱོབ་དགོས་ན་ང་ཚོ་རྗེས་ཁོ་རང་ཟིན་གྱི་མ་རེད། ལས་སླ་བོ་སུ་ཁོ་རང་མ་རེད། གཞན་པ་ཅིག་ནི་འབུ་ལ་སྐྱེས་ན་བསད་དགོས་ན་ལས་སླ་བོ་ཡོད་མ་རེད་ད། མཚམས་མཚམས་ཁོ་ཡེངས་བསྡད་དེ་བསད་ཐུབ་པ་རེད་མ་གཏོགས། ཁོ་ལ་རྫི་འདྲ་ཅིག་ཐུབ་པ་ཡིན་ན་ང་ཚོས་ཁོ་རྗེས་དེད་དགོས་ན་ལས་སླ་བོ་ཡོད་མ་རེད། མི་བསད་དེ་མི་དེ་མི་ལ་བྲོས་ཡོད་མ་རེད་བ། ཁྲིད་ནས་འགྲོ་བསྡད་ཀྱི་རེད་བ། བདའ་ནས་འགྲོ་བསྡད་ཀྱི་རེད་བ། དེ་ཁོ་ཕོག་སུས་ཟིན། ཁོ་བསད་ཡ་དེ་ལས་སླ་ཤོས་དེ་རེད་བ། བྱས་ཙང་ཁོ་གཤེན་གྱིས་དེ་བསད་རེད་བ། འོ་དེར་བརྟེན་ནས་ད་གཤེན་དང་སྦས་གཉིས་འཁོན་འཛིན་ཆགས། རྒྱལ་པོ་གིས་ཁྲིམས་དྲང་པོ་མ་བྱས་པ་བྱས་ནས་ཁྲིམས་གཡོག་གྱོད་གཡོག་ཁྲིམས་ཀྱི་གཡོག་གཡོག་ཟེར་ནས་ཕལ་ཆེར་ངས་གོ་གི་རེད་བསམ་གྱི་འདུག་གཅིག་བྱས་ན་ང་ཚོ་ཕ་ཡུལ་ཁ་སྐད་ཡིན་ཁ་སྐད་འདྲ་བ་ཡིན་འགྲོ་ཧམ་དེ། ཁོ་ཁྲིམས་དྲང་པོ་མ་བྱས་པ་ཀྱོག་ཀྱོག་བྱས་ནས་ཐག་བཅད་ཡ་ཞིག་རེད་བ། བོད་ཀྱི་ལོ་རྒྱུས་རྙིང་པ་ནང་ལོགས་ལ་བལྟས་ཡ་ཡིན་ན་ང་ཚོ་ཕ་ཡུལ་ཁ་སྐད་མང་པོ་ཞིག་ཡོད་རེད། གྱོད་གཡོག་ཟེར་བའི་བཟོ་འདྲ་བ། ཆུ་གཡོག་བྱས་ནས་ཟེར་བའི་བཟོ་འདྲ་བ་དེ་འདྲ། གླང་གི་པོ་ཏི་སེ་རི་དེ་ཚོ་ནང་བལྟས་ཡ་ཡིན་ན་དེ་འདྲའི་འདུག་བ། ཐ་སྙད་དེ་ཚོ་ང་དཔེ་ཙམ་ལ་གད་མོ་ཤོར་གི་ཡོད། མཚམས་མཚམས་ལ་ ཁྱིམ་ཚང་རུ་མཐོང་གི་འདུག་དེང་སང་མི་མང་པོ་ལ་དེ་འདྲའི་སྐད་ཆ་བཤད་ན་གོ་གི་མི་འདུག་ཨ། གནའ་སྔ་མོ་ལོ་རྒྱུས་ནི་དེ་འདྲ་བྲིས་ཀྱི་འདུག་ང་ཚོ་ཕ་ཡུལ་ན་མཆོད་གཡོག་བྱེད་ཟེར་དེ་ཡོད་རེད། ད་གཅིག་གིས་གཅིག་ལ་མདའ་འདྲ་སྤྲད་དུས་མཆུ་ཏོ་གི་དེ་འདྲ་བྱས་ནས་མིག་གིས་མིག་མདའ་བྱས་ཡོད་རེད། དེ་མང་པོ་གཅིག་གིས་མཆུ་གི་མདའ་སྤྲད་གི་རེད་བ། ཡ་མཆུ་དང་མ་མཆུ་དེ་གི་འདི་འདྲ་བྱས་ནས་འགུལ་སྐྱོད་བརྒྱབ་ནས་ཕ་ནང་ཚུར་ནས་ཤོད་ནས། དེ་ཚོ་དེ་ཚོ་ལ་སི་ཏུ་ཟངས་ཆུ་རྒྱལ་མཚན་གྱིས་ཏག་ཏག་བྲིས་ཡོད་རེད། ཁོས་ཁོ་ལ་མཆོད་གཡོག་བྱས་སོང་ཟེར། ང་ཚོ་སྐད་ཆ་ཞིག་བརྗོད་བཤད་བསྡད་པའི་སྐབས་སུ་ནི་གཅིག་གིས་གཅིག་ལ་མཆོད་གཡོག་བྱས་སོང་ཟེར་དུས་མདའ་སྤྲད་ཟེར་བ་རེད། གཅིག་བྱེད་མདོག་མདོག་བྱེད། ཡང་ན་མ་བྱེད་མདོག་མདོག་བྱེད། དེ་ལྟར་བརྗོད་ཤོད་ནས་ད་དེ་འདྲའི་གི་གནས་མ་ཆོག་ནས་ཁོ་ཡོང་དགོས་རྒྱུ་མཚན་དེ་རེད་བ། བོད་བཙན་པོ་ལ་མགོ་བཏགས་ནས། བྱས་ཙང་ཁོ་ཚོ་གི་མི་རྒྱུད་དེ་ཧ་ཅང་ངན་པ་བྱས། སྟག་སྒྲ་ཁོང་ལོད་ཀྱི་རྒྱ་ལ་སྡུག་པོ་ཞེ་པོ་དང་། སྟག་སྒྲ་ཁོང་ལོད་ཀྱི་པ་ཕ་དེ་ག་རེ་ཡིན་ན་ཅིག་རེད། ད་ང་མིང་ད་ནི་དྲན་མི་འདུག་ད། པ་ཕ་དེ་སྤུན་ཀྱག་གཉིས་ཡོད་རེད། པ་ཕ་དེ་ཤི་ཚར་དུས་དེ་གི་སྤུན་ཀྱག་དེ་གི་སྲིད་བློན་བྱས་ནས་ལོ་20་རྩ་ཡར་བཟུང་གི་བྱས་ཡོད་རེད་ཁོ་གཉིས་ཀྱིས། དེ་གི་རྗེས་སུ་སྔས་ཀྱི་རུས་རྒྱུད་ཅིག་གིས་ལོ་ཁ་ཤས་ཅིག་བྱས་ཡོད་རེད། ཨ་ནི་སྟག་སྒྲ་ཁོང་ལོད་ཁོ་རང་གིས་བྱས་ཡོད་རེད། སྟག་སྒྲ་ཁོང་ལོད་ལ་ད་བཙན་པོ་གིས་རྒྱ་གི་དཀྲུག་ཤིང་རྒྱག་ལ་བརྟེན་ནས་ཧ་མ་གོ་བ་ཅིག་ལག་ཉེས་ཤོར་ནས་བསད་པ་རེད། ད་སྟག་སྒྲ་ཁོང་ལོད་དང་སྟག་སྒྲ་ཀླུ་ཧུང་གཉིས་དེ་ནོར་ཡ་ཡོད་མ་རེད་ད། དེ་ནོར་བ་ཡིན་ན་དཔེ་བསགས་རེད། སྟག་སྒྲ་ཀླུ་ཧུང་ཟེར་ཡ་དེ་སྟག་སྒྲ་ཁོང་ལོད་ཀྱི་རྗེས་སུ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བྱུང་བའི་བློན་པོ་ཅིག་རེད་བ། ཁོ་རང་གི་རུས་དེ་ངན་ལམ་རེད། སྦས་མ་རེད། ངན་ལམ་སྟག་སྒྲ་ཀླུ་ཧུང་ཟེར་རེད། སྟག་སྒྲ་དང་པོ་དེ་ང་ཚོ་ད་ལྟ་བཤད་དེ་སྦས་དེ་སྟག་སྒྲ་ཁོང་ལོད་ཟེར་རེད། གཞུག་མ་དེ་ལ་སྟག་སྒྲ་ཀླུ་ཧུང་ཟེར་རེད། སྟག་སྒྲ་ཀླུ་ཧུང་དེ་ཡང་ངན་པ་ཞེ་པོ་བྱུང་རེད་བ། སྟག་སྒྲ་ཀླུ་ཧུང་དང་མཆིམས་རྒྱ་བཟའ་ཤུ་ཏིང་དེ་ཚོ་གིས་རྒྱ་ནག་ལ་དམག་བརྒྱབ་ནས་རྒྱ་ས་ནག་གི་རྒྱ་ནག་གི་ད་ལྟ་རྒྱ་ས་ཁྲང་ཡིན་ཟེར་ཡས་དེ་ལེན་འགྲོ་མཁན་དེ་ཁོ་ཚོ་དྲང་རེད་བ། ཁོ་གཉིས་ཀྱི་ནང་ལོགས་ནས་ད་ཁོ་གསུམ་ཡོད་རེད། བོད་ཀྱི་ལོ་རྒྱུས་ནང་བཤད་པ་ཡིན་ན་མི་གསུམ། མཆིམས་རྒྱ་བཟའ་ཤུ་ཏིང་བྱས། ངན་ལམ་སྟག་སྒྲ་ཀླུ་ཧུང་བྱས། ཞང་ག་ར་ཟེར་བཙན་ཤུགས་ཡིན་ན་བྱས་ཟེར་ཅིག་མི་གསུམ་གཙོ་བོ་བྱས་ནས་དམག་བརྒྱབ་ཡོད་རེད་བ། དམག་དཔོན་དེ་གསུམ་དེ་དབུས་ཀྱི་འདུལ་འཛིན་ལྷན་ཚོགས་ཀྱིས་གྲོས་བསྡུར་བྱས་ནས་བསྐོ་བཞག་བྱས་ནས་བཏང་བཞག་རྒྱུ་རེད། རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་སྟག་སྒྲ་ཀླུ་ཧུང་དེ་གཙོ་བོ་འདྲ་བོ་ཅིག་བྲིས་འདུག་བ། གཞན་དག་གི་མིང་ཞེ་དྲག་མེད་ཡིན་ས་རེད། ཁོ་ངན་པ་ཞེ་པོ་བྱུང་རེད་བ། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་མཆིམས་དེ་གཙོ་བོ་བྱས། དེ་གི་འོག་ལ་སྟག་སྒྲ་ཀླུ་ཧུང་དེ་བྲིས་པ་རེད། ག་རེ་ཟེར་ན། སྟག་སྒྲ་ཀླུ་ཧུང་དེ་ཁོ་དམག་དཔོན་དཀྱུས་མ་ཅིག་རེད་བ། བློན་པོ་དཀྱུས་མ་ཅིག་མཆིམས་དེ་སྐབས་དེ་དུས་དབུས་ཀྱི་འདུལ་འཛིན་ལྷན་ཚོགས་ཀྱི་ནང་ལོགས་ལ་བློན་ཆེན་བཞི་དང་ཞང་བློན་གསུམ་ཡོད་རེད་ཟེར་ནང་ལོགས་ཀྱི་ཞང་བློན་རེད་བ། དེ་ཚོ་ཁོ་ཞེ་དྲག་རིམ་པ་མཐོ་ཡོད་ཡིན་ཙང་། བོད་པ་གི་ལོ་རྒྱུས་ནང་ལོགས་ལ་དང་པོ་ཞང་རྒྱ་བཟའ་ཤུ་ཏིང་ཟེར་བྲིས་ཁ་ཅིག་རེད། དེའི་འོག་ལ་ནི་ངན་ལམ་སྟག་སྒྲ་ཀླུ་ཧུང་ཟེར། ཡིན་ན་ཡང་བྱས་རྗེས་ཆེ་ཤོས་དེ་རྒྱ་གི་ལབ་པ་ནང་བཞིན་སྟག་སྒྲ་ཀླུ་ཧུང་རང་ཡིན་ས་རེད། སྟག་སྒྲ་ཀླུ་ཧུང་གི་བྱས་རྗེས་ལ་གཞིགས་པའི་གི་བོད་བཙན་པོའི་གི་རྡོ་རིང་བྲིས་ནས། པོ་ཏ་ལ་གི་མདུན་གྱི་རྡོ་རིང་དེ་རེད་བ། སྐབས་དེ་དུས་ད་པོ་ཏ་ལ་མདུན་ལ་ཡོད་ས་མ་རེད། ས་ཡི་རྒན་པ་ཅིག་ཡོད་ས་རེད་དེ། གང་ལྟར་གཞུག་ལ་མར་འཁྱེར་ཡོང་དུས་རྡོ་རིང་དེ་སྟག་སྒྲ་ཀླུ་ཧུང་གི་བྱས་རྗེས་དང་ཆེ་བསྟོད་མཚོན་ཡག་གི་རྡོ་རིང་ཅིག་ཆགས་བསྡད་ཡོད་རེད། དེ་དང་ད་ལྟ་གི་སྦས་ཀྱི་མཆིམས་རྒྱུད་ཀྱི་སྟག་སྒྲ་ཁོང་ལོད་གཉིས་དེ་ནོར་ཡ་ཡོད་མ། ཁོ་གཉིས་སྔོན་ཆད་ཡོད་རེད། སྦས་དེ་སྔོན་མ་རེད། སྟག་སྒྲ་ཀླུ་ཧུང་དེ་རྗེས་མ་རེད། ཁོ་གཉིས་ཀ་དེ་རྒྱ་ལ་ཞེ་པོ་གི་སྡང་པོ་བྱས་དེ་གཅིག་པ་རེད། ད་ལྟ་བར་གྱི་སྦས་ཀྱི་སྟག་སྒྲ་ཁོང་ལོད་ཡིན་ས་ཡོད་སམ། སྟག་སྒྲ་ཁོང་ལོད་ཡིན་ན་དེ་སྦས་ཀྱི་ཡང་དམག་དཔོན་ཡིན་པ་ཅིག་རེད། ད་ལྟ་དགེ་འདུན་ཆོས་འཕེལ་གྱི་དེབ་དཀར་ནང་ལོགས་བྲིས་བསྡད་ཡག་གི་མགོ་ལོག་གི་ཕྱོགས་ལ་དམག་བརྒྱབ་ནས་རྒྱ་མང་པོ་བསད་ནས། དེ་ནས་མགོ་ལོག་གི་ས་ཕྱོགས་དེ་ཚོ་ལ་རྒྱ་དུར་ཐང་ཟེར་མིང་བཏགས་ནས་གི་བཟོས་རེད་ཟེར་གྱི་ཡོད་རེད་བ། དེ་བྱེད་མཁན་ཚང་མ་དེ་སྦས་ཀྱི་མི་དེ་ཚོ་རེད། སྦས་ཀྱི་དམག་དཔོན་དེ་རེད། ཕལ་ཆེར་སྦས་སྟག་སྒྲ་ཁོང་ལོད་རེད། ད་ང་ད་ནི་ཏག་ཏག་དྲན་གྱི་མི་འདུག་དེ་སྦས་ཡིན་པ་དེ་100%་རེད། ད་སྟག་སྒྲ་ཁོང་ལོད་ཡིན་ན་སྦས་ཀྱི་དཔེར་ན་སྲིད་བློན་ཁོ་རང་མི་རབས་བདུན་བྱས། དེ་མ་ཡིན་པའི་དམག་དཔོན་ཁོ་རང་སྟོབས་ན་ཅིག་ཡོད་རེད་བ། ད་རིང་ང་ཏག་ཏག་དྲན་གྱི་མི་འདུག་དེ་སྦས་ཡིན་པ་དེ་100%། དེ་ལ་བརྟེན་ནས་ཨ་ཞ་དང་ཤི་ཞ་སྡེ་དྲུག་གི་ཁྲལ་གྱི་ཚང་མ་གི་བདག་དབང་འདྲ་བོ་དེ་སྟག་རི་གོང་ལ་སྤྲད་ཡིན་ས་ཡོད་བསམ་སོང་། ད་ང་དེ་འདྲ་ཅིག་ད་ལྟ་དྲན་གྱི་འདུག་ཡག་པོ་ཅིག་གསལ་གསལ་མི་འདུག་ད་དེ་འདྲའི་གི་བློན་པོ་དེ་ནག་ཉེས་ཤོར་བ་དང་ཡང་རྗེས་སུ་ང་ཚོ་ངན་ལམ་རྒྱག་ཆོག་ཡིན་ཁོ་ཚོ་གི་རིགས་རྒྱུད་གཅིག་པ་གི་སྟག་རི་ལུང་རྒྱལ་ས་ལེན་མཁན་དེ་ཡང་ཡོད་ལ་སྡུག་པོ་ཞེ་དྲག་བཏང་ཡོད་རེད་ད། ཁྲི་སྲོང་ལྡེ་བཙན་རེད་བ་སྐབས་དེ་དུས། ག་རེ་ཟེར་ན་ཁོ་ཡང་ནང་ཆོས་ལ་ཞེ་དྲག་གི་འདོད་པ་མེད་མཁན། དེ་ནང་ལོགས་ནས་ལྷ་ཁང་རྒྱག་ཡ་དང་སྐུ་འདྲ་བཞེངས་ཡ་ལ་ཁོ་དགའ་བོ་རྒྱག་མཁན་དེ་འདྲ་ཡིན་ཟེར་བ། དེ་དང་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་མཁན་པོ་བོ་དྷི་ས་ཏྭ་དང་སློབ་དཔོན་པདྨ་སམ་བྷ་ཝ་ལ་སོགས་པ་གདན་དྲངས། སྦས་དང་ཁོ་ཚོ་གི་སྦ་གསལ་སྣང་དང་ཁོ་ཚོ་གི་ཡར་མར་བྱས་ནས་བསམ་ཡས་དེ་གི་བཞེངས་ནས་ཞུ་བྱེད་དུས། སྟག་རི་ལུང་ཁོང་གིས་ངོ་རྒོལ་བྱེད་ཡོད། ད་ཁོ་ཡ་དབུས་ཀྱི་འདུལ་འཛིན་ནང་ལོགས་ལ་ཡོད་མ་རེད། ཞང་བློན་ནང་ལོགས་ལ་ཡོད་མ་རེད། དེ་ཡིན་ན་ཡང་ཁོ་སྐད་གྲགས་ཆེན་པོ་དང་མི་ངར་བོ་ཡིན་ཙང་ཁོ་ཤུགས་རྐྱེན་ཆེན་པོ་ཡོད་ཡིན་ཟེར་བ། རྒྱ་གི་ལོ་རྒྱུས་ནང་ལོགས་ལ་གཙོ་བོ་ཁོ་བྲིས་འདུག་དེ་ཙང་ད་ཁོ་གི་ངོ་རྒོལ་མཐའ་གཅིག་ཏུ་བརྒྱབ་པ་ལ་བརྟེན་ནས་མང་པོ་ཅིག་འགོག་རྐྱེན་འཕྲད་ཡོད་ས་རེད། མཐའ་མཇུག་དེ་ལས་ཁྲི་སྲོང་ལྡེ་བཙན་གྱིས་ད་ཁོ་ཟིན་ནས་ཐོལ་རྒྱག་སྐོར་གྱི་འཛིན་བཟུང་བྱས་ནས། རྩ་ལག་གི་བསྡམས་ཚེ་ལྕགས་ཀྱི་གྲབས་ཟེར་ཡོད་རེད། རྩ་ལག་གི་བསྡམས་ནས་མཚན་མོ་གི་དེ་འདྲ་རྟ་ལྕག་ཞོན་ནས་ཁ་དམ་གྱི་རས་བཀབ་ནས་ད་ཁོ་རྒྱང་འབུད་བཏང་འདུག་ད་གང་ལྟར་བསད་ཡིན་ཟེར། དང་པོ་ད་ཁོ་བྱས་རྗེས་ཀྱི་གདོང་རིས་བྲིས་ཤོག་བྱས་ཡོད་རེད་དེ། གཞུག་ལ་ཆོས་བྱེད་ཡ་དང་དགོན་པ་བཞེངས་ངོ་རྒོལ་བྱས་ཡོང་དུས། ཁོ་རྒྱང་འབུད་བཏང་གནས་དབྱུང་བཏང་ད་གང་ལྟར་ཁོ་བསད་ནས་མེད་བཟོས་པ། འོ་དེ་ལས་སྟག་སྒྲ་ཀླུ་ཁོང་ཟེར་ཁོ་ངན་ལམ་བྱས། ད་ལྟ་སྦས་ཀྱི་དེ་ལ་སྟག་སྒྲ་ཁོང་ལོས་བྱས། འོ་དེ་འཁྲུག་ཡ་ཡོད་མ་རེད་མ་གཏོགས་ཁེ། ང་ཚོ་དེ་ཞེ་དྲག་འཁྲུག་ལོག་རེད་ད། ད་དེ་འདྲའི་ཁྱེད་ཀྱི་ཐོག་ལ་བཞག་པ་ཡིན་ན་ང་ཚོ་ཡག་པོ་ཡོད་རེད་བསམ་གྱི་འདུག་ད་ནི་ང་ཚོ་གནད་འགག་འདྲ་བོ་ཟེར་ན་མི་འདུག་སྒྲུང་འདྲ་བོ་གཅིག་ག་ཡོད་རེད་ཟེར་ན། བོད་ཀྱི་བློན་ཆེན་དེ་ཚོ་ནང་ཁུལ་གྱི་འགལ་ཟླ་ཅིག་ཡོད་རེད། ལོ་རྒྱུས་ཆེན་པོ་དེ་ཚོ། དཔེར་ན་སྦས་དང་། མཆིམས་དང་། འབྲོ་དང་། ཚེ་སྤོང་དང་། སྣ་ནམ་དང་། དེ་ཚོ་རེད། སྐབས་དེ་དུས་བོད་རྒྱལ་ཁམས་ཀྱི་དབང་ཆ་ཡོངས་རྫོགས་དེ་རུས་རྒྱུད་ཆེན་པོ་ལྔ་གིས་ཟིན་བསྡད་ཡོད་རེད། མི་ཚང་ལྔ་གིས་ཟིན་བསྡད་ཡོད་རེད། དེ་སུ་རེད་ཟེར་ན། ཆེ་ཤོས་ནང་གི་ཆེ་ཤོས་ཨང་དང་པོ་དེ་འབྲོ་རེད། དེ་ནས་སྦས་རེད། དེ་ནས་མཆིམས་རེད། དེ་ནས་ཚེ་སྤོང་རེད། དེ་ནས་སྣ་ནམ་རེད། སྣ་ནམ་དེ་ཚེ་སྤོང་གཉིས་སྣ་ནམ་ཤུགས་ཆེ་ཡོད་རེད། ད་དེ་ནས་མར་ཅོག་རོ་ལ་སོགས་པ་ཁ་ཤས་ཡོད་རེད། དེ་ཚོ་དེ་ག་ཚོད་རེད། ད་གཙོ་བོ་དེ་ཁོ་ཚོས་ཟིན་བསྡད་ཡོད་རེད་བ། ཁོ་ཚོ་གི་བར་གྱི་འགལ་ཟླ་ཅིག་ཡོད་རེད་བ། འགལ་ཟླ་དང་འཐབ་རྩོད་ཅིག་ཡོད་རེད། དབང་ཆ་གི་འཐབ་རྩོད་ཅིག་ད་ལྟའི་ཞེ་དྲག་གི་རྙོག་དྲ་ཚ་བ་དང་གཏིང་ཟབ་པོ། ང་ཚོ་ཞིབ་ཕྲ་ཅིག་གི་ཤེས་ཏེ་ཞིབ་འཇུག་བྱས་པ་ཡིན་ན་ཞེ་དྲག་གི་སྙིང་རྗེ་མོ་རེད། ད་སྒྲུང་ཟེར་ན་དངོས་གནས་དེ་ཚོ་དྲང་རེད། ད་ལྟ་རྒྱ་ནག་གི་ཐང་རྒྱལ་རབས་དང་། དེ་ནས་ཉེ་ཆར་འདྲ་བ་བྱས་པ་ཡིན་ན་ཆིན་རྒྱལ་རབས་མན་ཇུ་གི་སྐབས་སུ་མན་ཇུ་ནང་ལོགས་ཀྱི་བློན་ཆེན་དེ་ཚོ་བར་གྱི་འགལ་ཟླ། དེ་ཚོའི་བར་གྱི་འཐབ་རྩོད་དེ་ཚོ་སྒྲུང་སྙིང་རྗེ་མོ་དེ་ནས་འཁྲབ་ནས་ག་ཚོད་བསྟན་ནས་ཁོ་རང་ལྟ་སྙིང་འདོད་པ་ཁྱོན་ནས་མཚམས་བཞག་མི་ཐུབ་ཡག་གི་སྒྲུང་སྙིང་རྗེ་མོ་ཞེ་པོ་དེ་འདྲ་བྲིས་ཡ་དང་གློག་བརྙན་ནང་འཁྲབ་ཡ་བྱེད་ཀྱི་འདུག་བ། ང་དེ་ཚོ་ཕབ་བཞག་ཕབ་བཞག་ད་ང་ཚོ་བོད་ཀྱི་བློན་ཆེན་དེ་ཚོ་བར་གྱི་འཐབ་རྩོད་ཅིག་ཡོད་རེད་བ། དེ་ཚོ་བར་གྱི་འགལ་བ་དང་འབྲེལ་བ་དང་འཐབ་རྩོད་ཅིག་ཡོད་རེད་བ། འོ་དེ་ཚོ་དེ་ཞེ་པོ་ཅིག་ཡོད་རེད། དེ་ཚོ་དེ་ནི་ཞོར་ལ་ང་ཚོ་ག་ལེ་ག་ལེ་ད་དུས་ཚོད་དང་དེ་འདྲ་བྱུང་བ་ཡིན་ན་གཅིག་ལ་དུས་ཚོད་ཡོང་དགོས་པ་རེད། གཉིས་པ་དེ་ལོ་རྒྱུས་དེ་ཚོ་ཏོག་ཙམ་ཏོག་ཙམ་ཡང་གོ་བ་དོ་སྣང་བྱེད་ཡ་ཀློག་ཡ་འདྲ་བོ་གི་དུས་ཚོད་ཅིག་དགོས་རེད་བ། ད་ང་ད་ལྟ་ཞེ་དྲག་ཀློག་ཡ་མེད་ཡིན་ཙང་མིང་ལ་གཅིག་གཅིག་གཉིས་གཉིས་ཟེར་སྐད་ལབ་ཡ་མི་འདུག་དེ་ཁོ་ངས་ག་རེ་ད་ལྟ་གཙོ་བོ་འཛིན་ཡོད་ཟེར་ན་དེ་དོགས་པ་འདྲ་བོ་ཅིག་བསླངས་བཞག་ཡིན་ན། འབོ་འདྲ་ཅིག་བཙུགས་བཞག་ཡིན་ན་ནི་གཞུག་ལ་མི་ཚོ་དོ་སྣང་སླེབས་ཡོང་དུས་དེ་འདྲའི་གི་ཐོག་ལ་ཆེད་ལས་པ་ཡོད་སྲིད་པ་རེད། དེ་འདྲའི་གི་ཐོག་ལ་ཞིབ་འཇུག་བྱེད་ཡས་ལས་ཁུངས་མཐུན་རྐྱེན་ཆ་ཚང་ཡོད་མཁན་དེ་འདྲ་ཡོད་སྲིད་པ་རེད། ང་ཚོ་དེ་དྲ་རྒྱ་རེ་དང་ཡར་བཏང་ནས་གང་ལྟར་ང་ཚོ་གི་རིག་གཞུང་ཟེར་ན་མི་འདུག་ལོ་རྒྱུས་ཟེར་ན་མི་འདུག་དེ་ཕུན་སུམ་ཚོགས་པ་དང་མི་ཚང་མ་སྣང་བ་འདྲ་བ་ཅིག་དང་བ་འདྲེན་པ་ཅིག་དེ་གི་ཕྱོགས་སུ་བཀུག་ཐུབ་ཡས་ཅིག་གང་ལྟར་སྐབས་དེ་དུས་འགལ་བ་དང་འབྲེལ་བ་ག་རེ་ཡིན་མིན་ལ་མ་ལྟོས་པར་དེ་ཚོ་གི་ཚུར་དོ་སྣང་བྱེད་པ་དེ་ག་རང་གིས་ང་ཚོ་གི་དོན་དག་ཆེན་པོ་ཅིག་འགྲུབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ངས་དེ་འདྲ་ཅིག་དམིགས་ཡུལ་གྱི་ཐོག་ནས་ད་ལྟ་རྦད་ཙམ་ཅིག་ཞུ་གི་ཡོད་རེད། གཞུག་མ་ཡང་ང་ཚོ་བོད་ཀྱི་ལོ་རྒྱུས་ཆེ་བ་དེ་འདྲ་ཁ་ཤས་ངས་རྦད་ཙམ་རྦད་ཙམ་ད་ཞིབ་ཚགས་པོ་དེ་འདྲ་སྐད་ཡོང་གི་མི་འདུག་ང་ད་ལྟ་ལོ་རྒྱུས་དེ་འདྲ་རག་གི་མི་འདུག་ད་ལྟ་སྐད་འཕྲིན་གྱི་ཐོག་ལ་འཕྲུལ་དེབ་དེ་འདྲ་མང་པོ་ཅིག་བཏང་བསྡད་ཀྱི་འདུག་དེ་ག་རེ་ཟེར་དགོས་རེད་ད། ལ་རིམ་གྲོ་གི་བཟོ་འདྲ་བོ་དང་ཆོ་ག་དང་རིམ་གྲོ་གི་བཟོ་འདྲ་བོ་དང་དེ་འདྲའི་བཏང་རྐྱང་རེད་མ་གཏོགས་ཀྱི་ཅིག་ལོ་རྒྱུས་ཀྱི་བཟོ་འདྲ་བོ་དང་དཔྱད་རྩོམ་གྱི་བཟོ་འདྲ་བོ་ཆབ་སྲིད་དང་འབྲེལ་བ་ཡོད་མཁན་ལོ་རྒྱུས་དང་འབྲེལ་བ་ཡོད་མཁན་ཟེར་ཉི་མ་སྐར་མ་ནང་བཞིན་རེད་འདུག་ད་ཞབས་བརྟན་དང་གྲོང་ཆོག་རྒྱུག་མཁན་འདྲ་བོ་ཅིག་ཡིན་ན་ད་ཁོ་འབེལ་འབེལ་ལྷུག་ལྷུག་འདྲ་བོ་ཅིག་དེ་ནང་ལོགས་ལ་ཅིག་བཏང་འདུག་ཡོད་ན་མ་གཏོགས་ཀྱི་གཞན་དག་གང་ཡང་མི་འདུག་ནི་ང་ཚོ་གི་དེབ་ནི་དེ་འདྲ་ནི་གང་ཡང་རག་གི་མི་འདུག་ཕྱི་ད་ང་ཚོ་ཁོ་ས་ཁུལ་འདྲ་གཅིག་ལ་བསྡད་ས་མེད་ག་ས་ག་འགྲོ་ནས་དགོས་དུས་དེབ་འདྲ་གཅིག་ཡོད་ཡིན་ན་དེ་ཉོ་མ་ཐུབ་ཡ་ཉོས་ན་ཁོ་ཐུབ་ཀྱི་མ་རེད་བསམ་ནས་སེམས་ཕུང་འདྲ་ཅིག་ཞོམ་ནས་དེ་འདྲ་དེ་འདྲ་ཅིག་ལྷག་འགྲོ་གི་འདུག་ཡིན་ན་ཡང་ངས་ད་མགོ་འདྲ་བོ་ཅིག་བཙོང་ནས་དྲན་འདྲ་བོ་ཅིག་བཙོང་ནས་གླེང་འདྲ་བོ་ཅིག་ལངས་འོ་འདྲ་ཅིག་རྒྱབ་ཐུབ་ཀྱི་རེད། དེ་ཡིན་དུས་ངས་གཞུག་ལ་ཡང་དུས་ཚོད་བྱུང་ན་དེ་འདྲ་བོ་ཏོག་ཙམ་ཏོག་ཙམ་ཞུ་ཆོག་གི་རེད། ད་རེས་དེ་འདྲའི་འདྲ་བོ་ཅིག་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།